དགེ་ལུགས་ཀྱི་བྱུང་བ་འདི་ཚུལ་བཤད། དེ་ནས་དགེ་ལུགས་ཀྱི་ལྟ་ཚུལ་ཟེར་ད་ལྟ་ཚུལ་ལྟ་བ་དགོས་དོན་དག་ཏུ་ཚ་པོ་ཡིན་ད་ཁོ་མི་ཁོ་མི་ཤེས་རེད་བ། ཨ་ལས་འདི་སྔ་མ་དགེ་སློང་ཞིག་གི་རིང་ལ་ཨ་ནི་ཡང་རྟག་པ་རེ་ཞིག་ད་ད་ལྟ་མ་འདི་མ་འདུག་དང་པོ་དེ། དགོང་ཕྱི་ཡིན་ན་ཡང་ཆོས་ཀྱི་ཚོགས་ཀྱི་ནང་ལ་རྟག་པ་རེ་ཞིག་བཤད་བསྡད་ཀྱི་འདུག་བ། ཨ་ནི་དགེ་སློང་ཞིག་གི་ནང་ལ་ངེད་ཚོས་ཅིག་བྲིས་ན་ཡག་པོ་འདུག་སློབ་ཚན་ཞིག་འདི་ཅིག་བྲིས་པ་ཡིན་ན་བུ་གུ་ཚོས་ཕར་དྲན་པ་ཡིན་ན་བུ་གུ་ཚོས་དེ་ལྟ་ས་ཡོད་པ་བྱས། ཨ་ནི་ཡག་པོ་འདུག་ཟེར་ནས་ཨ་ནི་ངས་ཁོ་ཚོ་ལ་བསྡུས་བསྡུས་ཤིག་བྲིས་པ་རེད། བྲིས་ནས་ཨ་ནི་ཁོ་ཚོ་དཔེ་བརྒྱབ་ནས་བུ་གུ་ཚོས་དྲངས་པ་རེད། ད་དེ་མ་གཏོགས་ཉིན་ཞག་བསྡུས་བསྡུས་ཡིན་ན་ལུགས་ལ་བཤད་ཆོག་གི་ཡོད་ལ་སོང་ཙང་ད་ཞིག་ཡོད་མ་རེད་བ། སོང་ཙང་ད་ཡོད་མ་རང་རེའི་ལུགས་ལ་བཤད་ཆོག་གི་ཡོད། ཨ་འདི་ང་མ་དགེ་སློང་ཞིག་གི་རིང་ལ་ངས་བྲིས་པ་རེད། ཨ་འདི་གཞི་རྩ་ཞིག་ནས་མ་ཤེས་ཀྱི་ཡིན་ལ། བ། དགེ་ལུགས་པ་ཟེར་དེ་ག་བ་ནས་ཆགས་ཏེ་ཨ་ལོ་དེ་དགེ་ལུགས་གཞུང་པ་ཟེར་གི་རེད་བ། གཞུང་བ་ཟེར་དེ་རེད་བ། དགེ་ལུགས་ཀྱི་ཐ་སྙད་ལྟ་བུ་དེ་རེད་བ། ག་བ་ག་བ་ནས་བྱུང་བ་རེད། དགེ་ལུགས་ཟེར་དེ་ག་འདྲས་སེ་ཡོང་བ་རེད། རེད་བ། དགེ་ལུགས་པ་ཟེར་དེ་ག་རེ་ག་འདྲས་རེད་ཟེར་རེད་བ། ཨ་ནི་དགེ་ལུགས་ཀྱི་དེ་ནས་ལྟ་བ་ཟེར་དེ་ག་རེ་ག་རེ་རེད། དགེ་ལུགས་ཀྱི་གྲུབ་མཐའ་ཟེར་དེ་ག་རེ་ག་རེ་རེད། འོ་ད་དེ་སྐོར་ལ་ཤེས་དགོས་པ་རེད་བ། ད་ལྟ་འདི་ད་ལྟ་འདི་འགྲོ། ད་ལྟ་ང་ཚོ་དགེ་ལུགས་པའི་ད་བསྟན་པ་འཛིན་པའི་སྨོན་ལམ་ནང་ལ་ང་ད་བློ་བཟང་རྗེས་དྲན་མ་ནང་ལ་འདུག་བ། ང་ཚོ་དབང་པོའི་རྟོགས་པའི་སྤྱན་སྔ་རུ། རྩེ་གཅིག་ཚེ་ན་མངོན་རྟོགས་ཆེན་པོ་བཞིན། སྲིད་ཞིའི་རྒྱལ་བའི་དབང་ཕྱུག་བདེན་པའི་མཐུས། བློ་བཟང་བཞད་པའི་བསྟན་པ་རྒྱས་གྱུར་ཅིག་ཟེར་བ་ཞེས་གསུངས་པ་ནང་བཞིན་གྱི། ནི་རྗེ་རིན་པོ་ཆེ་དེ་ལྟར་བ་ད། ད་རྗེ་རིན་པོ་ཆེ་མ་ཕེབས་སྔོན་ལ་དགེ་ལུགས་པའི་ཐ་སྙད་ཞིག་ཡོད་མ་རེད་བ་ད། ད་རྗེ་རིན་པོ་ཆེ་ཕེབས་པ་ནས་དགེ་ལུགས་པའི་ཐ་སྙད་ཞིག་བྱུང་གི་རེད་བ། ཡིན་ན་ཡང་རྗེ་རིན་པོ་ཆེ་ཕེབས་བཏང་ནས་ལམ་སེང་དགེ་ལུགས་པ་ཟེར་དེ་མིང་གི་ཐ་སྙད། ཐ་སྙད་ཟེར་ན་མིང་གི་ཐ་སྙད་དུ་ཟེར་གི་རེད། མིང་ལ་ཟེར་གི་རེད། དགེ་ལུགས་པ་ཟེར་མིང་གི་ཐ་སྙད་དེ་རྗེ་རིན་པོ་ཆེ་ཕེབས་པ་ནས་བཟུང་ལམ་སང་དགེ་ལུགས་པའི་ཐ་སྙད་གྲགས་པ་རེད་དེ་མ་རེད། མ་རེད། ཨ་ལས་དགེ་ལུགས་དེ་འདྲ་དགེ་ལུགས་པ་ཡོང་སྟངས་འདྲ་པོ་རྗེ་རིན་པོ་ཆེ་ཐ་སྙད་ཐོགས་པ་ཡིན་ཙང་རྗེ་རིན་པོ་ཆེ་ནི་མར་རིམ་པ་བཞིན་ཡོང་སྟངས་འདྲ་པོ་དེ་ངས་ཞུ་གི་ཡོད་རེད་བ། ང་དེ་ནི་ག་རེ་ཟེར་ད་ད་ལྟ་དེ་མི་འགྲོ་བ། རང་ཅག་གི་འདྲེན་པ་སྟོན་པ་མཚན་བརྗོད་པར་དཀའ་བའི་རྗེ་བཙུན་བློ་བཟང་གྲགས་པ་དེ་ཉིད་ཟེར། གྲགས་པའི་དཔལ་དེ་ཉིད་ཟེར། ངོས་འཛིན་ནི། རྒྱལ་སྲས་ཡོངས་རྟོགས་ཆེན་པོ་གྱུར་པ་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཡོངས་རྟོགས་ཆེན་པོ་ཞེས་བྱ་བའི་སྐྱེ་བ་བཞེས་ཡིན་པར་གསུངས་སོང་། སྐྱེ་བ་བཞེས་པ་ན། རྒྱལ་བ་དབང་པོའི་ཏོག་གི་སྤྱན་སྔར། མ་དག་པའི་ཞིང་དུ། འོ་ད་ང་ཚོ་ད་དག་ཞིང་དང་མ་དག་པའི་ཞིང་ཟེར་ཆོག་ར། མ་དག་པའི་ཞིང་དུ། འོ་ད། དེ་མ་རེད། ཞིང་དུ། ལུས་སྲོག་ལ་མི་ལྟ་བར། ལུས་དང་སྲོག་ལ་མི་ལྟ་བར། ཨ་ནི་བསྟན་པ་རྒྱས་པའི་གི། འོ་ད་སྟོན་པ་རྒྱལ་བ་ནི་ཐུགས་དགྱེས་པའི་གི་ལམ་བཟང་། འོ་ད་དེ་ཐེག་པ་ཆེན་པོའི་ལམ་བཟང་དེ་རྒྱས་པར་བྱེད་པའི་གི་ཨ་ནི་དམ་བཅའ་མཛད་པ་རེད་གསུངས་པ་ཡིན་པ། འོ་ད་ངས་བློ་བཟང་རྗེས་དྲན་མ་ངོས་ནས་ཞུ་བ་ཡིན་ན། ད་ཡང་ཨ་ནི་ག་ས། ལྟ་སྤྱོད་གཙང་མའི་བརྒྱུད་པ་སྤེལ་བའི་ཕྱིར། ཐུབ་པའི་གྲོང་དུ་དཔྱིད་ཀའི་ཕྲེང་བ་ཕུལ། ཞེས་སོགས་གསུངས་པ་ལྟར། བདག་ཅག་གི་སྟོན་པ་འཇིག་རྟེན་དུ་བྱོན་པའི་ཚེ། ཡང་ག་ས་ད་ང་ཚོ་བདག་ཅག་གི་སྟོན་པ་སྟོན་པ་ཆོས་དབྱིངས་ཅན་དེ་ཚེ་ལོ་100་པའི་ཚེ་ཚད་འཇིག་རྟེན་ལ་ཕེབས་ཡོང་བ་རེད། འོ་དེ་ཕེབས་ཀྱི་སྒང་ལ་སྟོན་པའི་འཁོར་ལ་ཡང་རྗེ་རིན་པོ་ཆེ་སྐྱེ་བ་བཞེས་བསྡད་ཡོད། སྐུ་གསུང་སྟོན་པའི་འཁོར་དུ། ཨ་ནི་ག་ས་གཅན་གཟན་ཆུ་བོའི་གཅན་གཟན་ཆུ་བོ་གཅིག་གི་སྐྱེ་བ་བཞེས་བསྡད་ཡོད་རེད་བ། གཅན་གཟན་ཆུ་བོའི་སྐྱེ་བ་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཤེལ་དཀར་གྱི་ཕྲེང་བ། ཤེལ་དཀར་ཟེར་ན་ཡང་ཟེར། དེ་འདྲ་བ་ཤེལ་གྱི་ཕྲེང་བ་ཅིག་འདུག་བ། དཀར་པོ་ཅིག་འདུག་བ། འོ་ཅི་ཞིག་ཤེལ་དཀར་གྱི་ཕྲེང་བ་ཕུལ་ནས། ཨ་ནི་དེ་དུས་སྟོན་པ་བཅོམ་ལྡན་འདས་ཀྱི་མདུན་དུ་ཨ་ནི་ཐུགས་བསྐྱེད་པ་རེད། རེད་བ། ཐུགས་བསྐྱེད་ཅིང་། སྨོན་ལམ་བཏབ་པའི་ཚུལ། ངང་ཡུན་རིང་མོ་ཞིག་ནས་ད་ལན་ཞིག་མིན་པར་རྒྱལ་བ་དུ་མའི་གི་སྤྱན་སྔར། བཞེད་པའི་གི་དོན་ཆེན་འཛིན་པའི་སྨོན་ལམ་རླབས་པོ་ཆེ་ཡང་དང་ཡང་དུ་མཛད་པའི་མཐུས་ཡོངས་སུ་སྨིན་པར་གྱུར་པ་ན། དེ་ནི། ཤར་ཕྱོགས་མདོ་སྨད་ཡིན། ད་ཤར་ཕྱོགས་ལ་མདོ་སྨད། ཨ་ནི་ཙོང་ཁ་ཡིན་དུས་ཙོང་ཁ་ད་ནི་ཨ་མདོ་རེད་བ། ཨ་མདོ་ལ་རི་ཅིག་ཡོད་རེད། རི་མཐོན་པོ་ཅིག་ཡོད་རེད། ཨ་དེ་བ་ད་ཙོང་ཁའི་བྱི་རི་ཟེར་རི་མཐོན་པོ་ཞིག་ཡོད་རེད་དེ། ད་དེ་རི་དེ་གི་མིང་དེ་ལ་ཙོང་ཁའི་བྱི་རི་ཟེར་དགོས་ཡོད་པ་རེད། དེ་རྗེ་རིན་པོ་ཆེ་འཁྲུངས་ས་དེ་ཡང་ང་ད་ད་ནང་དུ་དེ་མོ་སེ་ང་ཚོ་རྗེ་སྐུ་འབུམ་ཟེར་དེ་ཡིན་པ་རེད། ཨ་མདོ་རྗེ་སྐུ་འབུམ་ཟེར་དེ་འཁྲུངས་ས་ར་བ་དེ་ཡིན་པ་རེད། ད་ལྟ་མདོ་སྨད་ཙོང་ཁའི་ཡུལ་དུ་ཟེར་དེ་བརྩི་དགོས་ཡོད་པ་རེད། ཙོང་ཁའི་ཡུལ་དུ་དེ་ནས་དེ་ཡིན་པ་དང་། ཡབ་མགོན་པོ་རྗེ་དང་ཡུམ་ཤིང་བཟའ་ཨ་ཆོས་གཉིས་སུ་སྐྱེས་སུ། ད་སྤྱི་ལོ་1357་ལོ་རས་ཆུང་ཕུག་པའི། དེ་ནས་མེ་བྱ་ལོ་ཨ་ནི་སྐུ་འཁྲུངས་པ་རེད་ཅེས། ད་མདོར་ན་ག་རེ་ཟེར་བ་རེད། ད་སྡོམ་འདྲ་པོ་བྱས་ན་རྗེ་རིན་པོ་ཆེ་ ཕལ་ཆེར་ང་ཚོ་སྤྱི་ལུགས་དབང་དུ་བྱས་པ་ཡིན་ན་ད་དེ་འདྲ་ཞིག་ཡིན་པ་འདྲ། ད་ལོ་རྒྱུས་ཁ་ཤས་ནང་དེ་བྲིས་འདུག་བ། ད་དེ་ཁུངས་དག་པོ་ཡིན་གྱི་རེད་བ། ལོ་རྒྱུས་ཁ་ཤས་ནང་དེ་ལ་འདུག་ཁ་སང་རྗེ་རིན་པོ་ཆེ་འཇིག་རྟེན་ནས་ཕེབས་པ་དེ་སྤྱི་ལོ་1357་ཙམ་ལ་རེད་བ། ད་ཆོས་ལུགས་རེད། ཆོས་ལུགས་གཞན་ང་ན་ཚོ་ཆོས་ལུགས་གསར་པ་རེད་པ་ཆོས་ལུགས་བ། ད་ཉམས་པ་དེ་ཆོས་ལུགས་ཉམས་པ་དེ་ཆོས་ལུགས་ཉམས་ཤིང་རེད་པ་ཆོས་ལུགས་བ། ད་དེ་ལ་བཀའ་བརྒྱུད་ས་སྐྱ་དེ་ཉམས་པ་རེད་པ་ཆོས་ལུགས་བ། དགེ་ལུགས་ད་ནི་ཆོས་ལུགས་དེ་ཚོ་གསར་པ་རེད་པ་ཆོས་ལུགས་བ། ད་རྗེ་རིན་པོ་ཆེ་མ་ཕེབས་སྔོན་ལ་དགེ་ལུགས་ཟེར་དེ་མི་གི་ཐ་སྙད་ཟེར་ཡོད་མ་རེད་བ། ད་རྗེ་རིན་པོ་ཆེ་ཕེབས་ཏེ་ཡོང་བ་རེད་བ། ད་རྗེ་རིན་པོ་ཆེ་ད་ང་ཚོ་ད་ལོ་རྒྱུས་ཡང་འདྲི་བྱེད་པ་ཡིན་ན་ག་དུས་ཀྱི་ཕེབས་པ་ཟེར་ན། ད་ལྟ་ན་ང་ཚོ་ཕྱི་ལོ་ག་ཚད་2000་ལ་རེད་ཟེར་བ། རྗེ་རིན་པོ་ཆེ་ཕྱི་ལོ་1357་ལོ་ཨེ་ནི་སྐུ་འཁྲུངས་པ་རེད་ཟེར། འཁྲུངས་ས་ཡུལ་དེ་ག་ས་མདོ་སྨད་ཤར་ཕྱོགས་མདོ་སྨད་ཙོང་ཁའི་ཡུལ་ཟེར་ཏེ་ཨ་མདོ་ཡིན་པ་རེད། རྗེ་སྐུ་འབུམ་ཐག་ཉེ་ས་དེ་ལ་ཡིན་པ་རེད། ད་རི་མཐོན་པོ་ཞིག་ཡོད་རེད། ད་ང་ཚོ་རི་མཐོན་པོ་དེ་གི་མདུན་ལྟར་ལ་ཤར་ཕྱོགས་འགོ་པ་ཕྱག་དར་རེད། གཡས་ཕྱོགས་ལྟར་ལ་རྗེ་རིན་པོ་ཆེ་ཡོད་རེད། རྒྱབ་ལོགས་དེ་དེང་སང་རྒྱལ་བ་རིན་པོ་ཆེ་གི་འཁྲུངས་ས་ཅིག་ཡོད་རེད། ད་ག་ས་བ་རེད། གྲོང་པ་ཅིག་ཡོད་རེད། ཨ་དེ་ལ་སྐུ་འཁྲུངས་པ་རེད། ཨ་ནི་ཡུལ་དེ་ནི་གང་ས་ད་ལྟ་དེ་འདུག་བ། ཡུལ་ལ་ཨ་ནི་ད་ལྟ་དེ་ཟིན་འདུག་བ། ཡུལ་གྱི་ཆ་ན་དེ་ནི་འདི་ཡིན་མི་འདུག་གང་ས། ཡུལ་ལུང་པའི་གི་ཡོད་ལ། ཡུལ་ལུང་པའི་གི་ཟེར་ད། ཡུམ་ཤིང་བཟའ་ཨ་ཞེ་ཟེར་བ་དེ་གཉིས་ཀྱི་སྲས་སུ་ཨ་ནི་སྐུ་འཁྲུངས་པ་རེད་ཟེར་ད་མི་སོང་འཁྲུངས་པ་ཡིན་པ་རེད། ད་དེ་འཁྲུངས་ས་དེ་དང་ད་ཨ་མདོ་རྗེ་སྐུ་འབུམ་ཟེར་དེ་སྐུ་འབུམ་ཟེར་དེ་ཡིན་པ་རེད། སྐུ་འབུམ་ཟེར་དེ། རྗེ་རིན་པོ་ཆེ་སྐུ་བལྟམས་ས་འཁྲུངས་ས་ད་རང་ལ་ད་དེང་སང་ང་ཚོ་རྗེ་སྐུ་འབུམ་ཟེར་བ་དེ་རེད་བ། སྐུ་འབུམ་ལ་རྗེ་སྐུ་འབུམ་ཟེར་བ་དེ་རྗེ་འཁྲུངས་ས་གི་ས་ཆ་ད་ཡིན་ས་རྗེ་ཡིན་ཟེར་ད། ད་སྐུ་འབུམ་ཟེར་ཅིག་ལ་རྗེ་རིན་པོ་ཆེ་རྒྱལ་བ་སེང་གེ་ང་རོ་གི་རྣམ་སྤྲུལ་ཡིན་ཟེར་གྱི་ཡོད་རེད། རྒྱལ་བ་སེང་གེ་ང་རོ་གི། རྗེ་རིན་པོ་ཆེ་འཁྲུངས་ས་དེ་ག་རང་ལ་ཙན་དན་གྱི་སྡོང་བོ་ཞིག་ཅིག་ཡོད། ཙན་དན་གྱི་སྡོང་བོ། ཙན་དན་གྱི་སྡོང་བོ་དེ་ལ་ལོ་མ་འབུམ་ཡོད་རེད། ལོ་མ། ལོ་མ་རེ་རེའི་སྒང་ལ་རྒྱལ་བ་སེང་གེ་ང་རོ་གི་སྐུ་རང་བྱོན་རེ་རེ་ཡོད་རེད། དེའི་སྒང་ལ་རྒྱལ་བ་སེང་གེ་ང་རོ་གི་སྐུ་འབུམ་ཞིག་ཚང་གི་ཡོད་ལ། ལོ་མ་འབུམ་ཞིག་དེ་རེ་རུ་རྒྱལ་བ་སེང་གེ་ང་རོ་གི་སྐུ་རེ་རེ་ཡོད་ཚེ་ལོ་མ་འབུམ་སྐུ་འབུམ་ཚང་གི་འདུག་དེ་ཙང་རྗེ་སྐུ་འབུམ་ཟེར། ཨ་མདོ་རྗེ་སྐུ་འབུམ་ཟེར་བ་དེ་དེ་ཡིན་པ་རེད། རྗེ་སྐུ་འབུམ་ཟེར། ད་འཁྲུངས་ས་དེ་འཁྲུངས་པ་ཡིན། ད་དེ་ནི་དེ་འཁྲུངས་ནས་དེ་ནི་ག་རེ་ཟེར་ད་རྡོ་རྗེ་ར་བོ་ནས་ད་རྒྱས་པ་ཡོང་བ་ཡོད་མ་རེད། སྐུ་ཚ་སོ་སོ་ར་བོ་མཚན་ཅན་ར་བོ་བྱེད་ཟེར་ཆ་མ་འཁྲུངས། ཨ་ནི་དེ་ནི་སྐུ་འཁྲུངས། དེ་ནི་དགུང་ལོ་གསུམ་བཞེས་པ་ན་ཀརྨ་སྐུ་ཕྲེང་བཞི་པ་རེད་བ། ཀརྨ་སྐུ་ཕྲེང་བཞི་པ་ཀརྨ་མི་བསྐྱོད་རྡོ་རྗེ་ཡིན་པ་དེ། སྐུ་ལ་དེ་ནས་ད་ལྟ་སྐུ་མདུན་ནས་ཞལ་སྔ་ཨ་ནི་ག་ས་དེ་དགེ་བསྙེན་གྱི་སྡོམ་པ་བཞེས། ཡོངས་རྫོགས་དགེ་བསྙེན། ད་དགེ་བསྙེན་མང་པོ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས། མཚན་ལ་ཨ་ནི་ཀུན་དགའ་སྙིང་པོ་ཞེས་མཚན་གསོལ་བ་དེ་བྱས་ཏེ། དེ་ནས་དགུང་ལོ་བདུན་ཙམ་ལོན་པ་ན་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་རེད་བ། ད་ཆོས་རྗེ་དོན་གྲུབ་རིན་ཆེན་དེ་ཡིན་རྒྱུ་དེ་ཐོག་མར་ས་སྐྱ་བླ་མ་ཡིན་པ་ད་རེད་བ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་མཁན་པོ་དང་། ཨ་ནི་གཞོན་ནུ་ཚུལ་ཁྲིམས་ཟེར་དེ་གཞོན་ནུ་གཞུང་ཆེན་ཟེར་ཡིན་པའི་གཞུང་ཆེན་གྱི་དེ་ནི་སློབ་དཔོན་མཛད་པའི་ཨ་ནི་རས་ཆུང་དང་ད་ལྟ་དེ་དགེ་ཚུལ་སྡོམ་པ་བཞེས། ཨ་ནི་མཚན་ལ་བློ་བཟང་གྲགས་པ་ཞེས་ད་རྗེ་འབའ་ལས་རྗེ་བློ་རྒྱལ་བ་བློ་བཟང་གྲགས་པ་ཟེར་བའི་ནང་དུ་བློ་བཟང་གྲགས་པ་ཞེས་པའི་མཚན་གསོལ་བ་རེད་ཟེར། དེ་ནས་དགུང་ལོ་དུར་ཁྲོད་དཔལ་ལྡན་མདོ་སྨད་དུ་བཞུགས་བཞག་རེད་བ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་ས་ལ་རེད་ད། མདོ་སྔགས་ཀྱི་བསྟན་པ་ཆོས་མང་པོ་གསན་ཏེ་དགུང་ལོ་16་ལ་དེ་ནི་མདོ་སྨད་ནས་བཞུགས་བཞག་ཡིན། ད་ལྟ་མཐོང་ཟིན་ནི་ཞལ་ཆུང་ཟེར་དེ་ཡིན་པ་རེད། དེ་ས་དེ་དེ་འདྲ་ཡིན་ཟེར། དགུང་ལོ་16་ལ་ལྷ་ས་ཕེབས། ཨ་ནི་ལྷ་ས་ཕེབས་ནས་ད་ལྟ་དེ་སྙེ་ཐང་བདེ་བ་ཅན་ལ་སོགས་པའི་ད་ངོ་རེད་བ། གདན་ས་ཆེན་པོ་ནས་སུ་ཨ་ནི་གཞུང་ལུགས་ལ་སྦྱངས་ཐོས་བསམ་བྱས། ཐོས་བསམ་བྱས་ནས་རེད་བ། ད་མདོ་སྔགས་ཀྱི་གཞུང་ལ་སྦྱང་བ་མཐར་ཕྱིན་པ་བྱས་རེད་བ། མཐར་ཕྱིན་པ་བྱས། ཅེས་ཨ་ནི་མདོ་སྔགས་ཀྱི་བསྟན་བཅོས་ཡང་མང་པོ་གསན་བཞག་དེ་འདྲ་རེད་བ། ད་རེད་བ། མདོ་སྔགས་མང་པོ་གསན་དེ་འདྲ་ཡིན་པ་ད། ད་དེ་འདྲ་བྱས་ཨ་ནི་དགུང་ལོ་དེ་ཙམ་ན་དགུང་ལོ་དེ་ནས་གར་ད་1300་རེད་བ། ད་འོ་94་ཡན་ན་ཙམ་ན་རྗེ་རིན་པོ་ཆེ་བཤད་གྲྭ་ལ་ཕེབས། དབུ་སྐོར་ཟེར་བཤད་གྲྭ་ལ་སྔོན་ཆད་ས་ཕེབས་ཡིན་པ་རེད། བཤད་གྲྭ་ལ་ཕེབས་ཡིན་པ་རེད། བཤད་གྲྭ་ལ་ཕེབས་ནས་ཨ་ནི་ཉམས་རྟོགས་ཀྱི་རྟོགས་པ་ཁྱད་པར་རྒྱུད་ལ་འཁྲུངས་པའི་ཚུལ་མཛད། ཇི་ལྟར་རྗེ་རིན་པོ་ཆེ་ད་ག་ཚོད་རེད། དགེ་ལུགས་པའི་ངའི་ནུས་ཚོད་བྱས་ན་ཨ་ནི་སངས་རྒྱས་ཡིན་ཟེར་གྱི་ཡོད་རེད། ངའི་ནུས་ཚོད་ལ་ད་ང་ཚོ་ཅི་ལ་ཐུན་མོང་ནས་ངོ་ཤེས་ཤེས་དགོས་ལ། ངའི་ནུས་ཚོད་ལ་ཨ་ནི་དཔེ་ཆ་འགའ་ཤས་ནང་ལ་འཇམ་དབྱངས་ངོས་ནས་འཁྲུངས་ཡིན་པ་གསུངས་ཡོད་རེད། ད་ཡོངས་གྲགས་རེད་བ། དེ་ད་གཞན་གྱི་མི་ངོས་ནས་འཁྲུངས་ཡིན་པ་གསུངས་བཞག་ཡོད་རེད། དཔེ་ཆ་ཁ་ཤས་ནང་ལ་དེ་བ་དེ་རྗེ་བཙུན་བྱམས་པའི་གི་ནི་བྲིས་ཡིན་པ་གསུངས་བཞག་ཡོད། དཔེ་ཆ་ཁ་ཤས་ནང་ལ་སྟོན་པ་བཅོམ་ལྡན་འདས་ཀྱི་ནི་བྲིས་ཡིན་པ་གསུངས་ཡོད་རེད། དེ་མཐའ་གཅིག་ཏུ་ངེས་དཀའ་བ་རེད་ཅིག་རེད་བ། ཡིན་ནའི་དེ་ཐུན་མོང་བའི་སྣང་བ་ལ་ཐ་མ་ཡི་རྣམ་པ་དེ་ནི་ཕལ་ཡིན་ཙང་ཐ་མ་ཡི་སྣང་ཚུལ་ཞིག་ཡིན་པ་ང་ཚོ་གོ་བ་ཅིག་ནི་མ་རེད། ཤེས་པ་རུ་བརྗོད་པ་ཡིན་ན། དེ་ཚོ་ད་དེ་ནི་དགུང་ལོ་ཕྱི་ལོ་1000་རེད་མ་ད་394་ཙམ་ལ་ཨུ་ཀ་ལ་བྱ་བྲལ་ལ་གསོ་སྦྱོང་ཞིག་སྒོ་འབྱེད། ཉེར་བསྡོགས་ཀྱི་རྟོགས་པ་རང་རྒྱུད་ལ་འཁྲུངས་པའི་ཚུལ་ལ་མཛད་ཡིན་པ་རེད། བརྟན་བཞུགས་ཡང་མང་པོ་མཛད་ཡོད་རེད། ལོ་ངོ་བརྟན་བཞུགས་མང་པོ་མཛད། ཨ་ནི་ད་རེད་བ་ད་བསྟན་པ་ལ་བྱ་བ་བྱེད་ཚུལ་མཛད་པ་ཡིན་པ་རེད། དེ་ནས་དགུང་ལོ་དེའི་ཙམ་ན་དེ་ནས་དགུང་ལོ་ག་ཚོད་རེད། ཕྱི་ལོ་1439་ཙམ་ན། 39་ཙམ་ན་ཨ་ནི་དེ་ནས་ད་ལྟ་དེ་ནས་ད་དགེ་ལྡན་ཀོ་ལ་དགེ་ལྡན་ཟེར་ཞིག་ཡོད་པ། འོ་དགེ་ལྡན་གྱི་དགོན་པ་གི་ཕྱག་འདེབས་མཛད་པ་དེ་ནི་ཕྱག་འདེབས་ཡིན་པ་རེད། དེ་ང་ཚོ་མི་འདུག་ཨ། དེ་ཕྱི་ལོ་1000་ད་ད་ལྟ་དེ་འོ་དེ་ཡིན་ད། 439་ལ་ཨ་ནི་ཆོས་ང་ཚོ་ཀོ་ལ་ཡིན་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ཚོགས་ཡོད་རེད། ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་ཡང་རྗེ་རིན་པོ་ཆེ་གིས་སྲོལ་ཚུགས་པ་ཡིན་པ་རེད། བཏོད་པ་ཡིན་པ་རེད། དེ་བཞིན་ད་དགེ་ལྡན་དགོན་པ་དེ་ཡང་དེ་བཞིན་ཕྱག་འདེབས་མཛད་པ་ཡིན་པ་རེད་བ། ཕྱག་བཏབ་ནས་ཨ་ནི་ཕྱི་ལོ་1410་ཐམ་པའི་ལོ་རྗེ་རིན་པོ་ཆེ་དགེ་ལྡན་ལ་ཕེབས་ཏེ་ད་དགེ་རྒན་ནས་བཞུགས་པ་ཡིན་པ་རེད་བ། ད་གནས་བཞུགས་བརྟན་བཞུགས་མཛད་ས་གནས་བཞུགས་བཞུགས་ས་དེ་དགེ་ལྡན་ཟེར་དེ་ཡིན་པ་རེད། དགེ་ལྡན་བཞུགས་པ་ཡིན་པ་རེད། ད་དགེ་ལྡན་དུ་བཞུགས་པ་ཡིན་ཙང་དགེ་ལུགས་པ་ཟེར་དེ་ང་ཚོ་ཡིན་ན། ད་དེའི་ས་ནས་མིང་ཐོགས་འདུག་དགེ་ལུགས་པ་ཟེར་དེ་གདན་ས་ཡི་ས་ནས་མིང་ཐོགས་འདུག་གདན་ས་གི་ས་ནས་ལ། གདན་ས་གི་ས་ནས་མིང་ཐོགས་ཡོད། དེ་ག་རེ་ཐོགས་ཡོད་ཟེར་ན། གདན་ས་དེ་ག་རེ་ཐོགས་ཟེར། ད་རྗེ་རིན་པོ་ཆེ་ད་ལྟ་དེ་ཕྱི་ལོ་1439་གི་ལོ་ལ་ཨ་ནི་དགེ་ལྡན་དགོན་པ་དེ་གཞི་ནས་ཕྱག་བཏབ་པ་ཡིན་པ་རེད། དགོན་པ་གསར་དུ་བཞེངས་པ་རེད། དགོན་པ་གསར་དུ་ཕྱག་བཏབ་པ་རེད་པ། དེ་ནས་ད་ཕྱི་ལོ་1410་ཐམ་པའི་ལོ་ལ་ནི་དགོན་པ་འགྲུབ་པ་ཡིན་པ་རེད། དགོན་པ་དེ་ལ་གསར་བཞེངས་ཁང་པ་གྲུབ་པ་ཡིན་པ་རེད། དེ་ཡི་གི་རྗེ་རིན་པོ་ཆེ་དགེ་ལྡན་རང་ལ་བཞུགས་བསྡད་ཡོད་པ་རེད། ད་རེད་པ། ད་གནས་བཞུགས་གནས་བཞུགས་བཞུགས་ས་གི་རེད་པ། ད་གནས་དེ་དགེ་ལྡན་དེ་བཞུགས་གནས་མཛད་པ་ཡིན་པ་རེད། ད་དགེ་ལྡན་བཞུགས་གནས་མཛད་པ་དེ་ནས་བཟུང་སྟེ་ཨ་ནི་རྗེ་རིན་པོ་ཆེ་ཚང་ལ་ཆོས་བརྒྱུད་དགེ་ལྡན་པ་ཞེས་མིང་ཐོགས་པ་རེད་གསུངས་པ་རེད། བ། ད་ལོ་དེ་ང་ལ་ཆོས་བརྒྱུད་དགེ་ལྡན་པ་ཡོད་མ་རེད་བ། ཆོས་བརྒྱུད་དགེ་ལྡན་པ་ཟེར་གྱི་ཡོད་མ་རེད་བ། ད་དགེ་ལྡན་དགོན་པ་ཕྱག་བཏབ་སྟེ། དགེ་ལྡན་ནས་བཞུགས་གནས་མཛད་པ་དེ་ལ་བརྟེན་ནས་ཡོངས་གྲགས་ལ་ད་རྗེ་རིན་པོ་ཆེ་ཚང་ལ་ཆོས་བརྒྱུད་དགེ་ལྡན་པ་ཟེར་ད་རེད་བ། ཆོས་བརྒྱུད་དགེ་ལྡན་པ་ཞེས་གྲགས་པ་རེད་ཅེས། ཆོས་བརྒྱུད་དགེ་ལྡན་པ། ད་དེ་ཆོས་བརྒྱུད་དགེ་ལྡན་པ་གི་ད་དེ་རྗེ་རིན་པོ་ཆེ་གི་རྗེས་ཤུལ་གྱི་རེད་བ། ད་དེ་ཞུ་བ་ལ་ཆོས་བརྒྱུད་ཞིག་ཡོད་རེད་བ། རྗེ་རིན་པོ་ཆེ་གི་རྗེས་ཤུལ་གྱི་ད་ཆོས་ལུགས་ཟེར་ན་ད་ཆོས་བརྒྱུད་ཞིག་ཡོད་རེད་བ། དེ་ལ་ཨ་ནི་ག་ས་ཨ་ནི་དགེ་ལུགས་པ་ཟེར་མིང་ཐོགས་རེད་བ། ད་འདི་དེ་རེད་བ། དེ་ཙང་དེའི་བོད་དུ་དགེ་ལུགས་པ་ཟེར་ཐ་སྙད་ཡོད་མ་རེད། ད་དེ་ནི་ཐོག་རེད། མིང་དེ། རེད་དགོས་ནོ། ཕྱི་ལོ་ཆིག་སྟོང་ག་ས། ཨ་ནི་410་ཐམ་པའི་ལོ། ནས་ཨ་ནི་དགེ་ལྡན་དགོན་པ་ཕྱག་བཏབ། རྗེ་རིན་པོ་ཆེ་དེ་བཞུགས་གནས་དེ་ནས་བཞུགས་པ་ཡིན་ཙང་རྗེ་རིན་པོ་ཆེ་ཚང་ལ་ཆོས་བརྒྱུད་དགེ་ལྡན་པ་ཞེས་པའི་ཐ་སྙད་ཐོགས་རེད། དེ་ཐོགས་པ་ཡིན་ཚེ་རྗེ་རིན་པོ་ཆེ་གི་རྗེས་ཤུལ་གྱི་ད་ཆོས་བརྒྱུད་ཞིག་ཡོད་ལ། ཆོས་བརྒྱུད་ཟེར་ན་ཆོས་ལུགས་ཤིག་ཡོད་རེད་བ། འོ་ད་ལ་ད་དེ་ནི་དགེ་ལུགས་པ་ཞེས་འོ་ད་མིང་གི་ཐ་སྙད་ཐོགས་རེད། དེ་ལྟར་དགེ་ལུགས་པ་ཞེས་དགེ་ལུགས་པ་ཞེས་མིང་གི་ཐ་སྙད་དེ་ཐོག་མ་ག་བ་ནས་བྱུང་བ་ཟེར་ན་དེ་དེ་ཙམ་ནས་བྱུང་བ་རེད། ཡང་ན་ཕྱི་ལོ་ཆིག་སྟོང་དེ་ནི་ག་ད་410་ཐམ་པའི་ལོ་ལ། དེ་སྔོན་ལ་དགེ་ལུགས་པ་ཞེས་མིང་གི་ཐ་སྙད་ཡོད་མ་རེད་བ། འོ་དེ་རྗེས་ནས་དེ་ཨ་ནི་དགེ་ལུགས་པ་ཟེར་དེ་བྱུང་བ་ཡིན་པ་རེད། དེ་སོང་ད་དེ་ད། ད་ལྟའི་མིང་གི་ཆ་གདན་ས་ཆ་ནས་མིང་ཐོགས་པ་ཟེར་ཀྱང་དགོས་དང་། གདན་ས་ཟེར་དུས་རྗེ་རིན་པོ་ཆེ་བཞུགས་ས་གདན་ས་དགེ་ལྡན། རེད་བ། དེ་དགེ་ལྡན་ཕྱག་བཏབ་ནས་དེ་ལ་བཞུགས་པ་ཡིན་ཙང་ཨ་ནི་ཆོས་བརྒྱུད་དགེ་ལྡན་པ། ད་དེའི་རྗེས་ཤུལ་གྱི་ཆོས་བརྒྱུད་འམ་ཆོས་ལུགས་དེ་ལ་ཨ་ནི་ག་ས་དགེ་ལུགས་པ། རེད་བ། འོ་ཅི་ཟེར། འབྲོག་རིན་པོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་བ་ད། འབྲོག་རིན་པོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་པའི་ཆ་ནས་ཕྱག་བཏབ་པའི་ཆ་ནས་ད་ད་ལྟ་དེ་རེད་ད། བྱེད་སྟངས་ད་དགེ་ལུགས་པ་ཟེར་རྒྱུ་རེད་ཟེར་བ་ཡིན་ཚུལ། དགའ་ལྡན་ཟེར་གྱི་འདུག་བ། རེད་བ། ང་ཚོ་དགོན་པ་གདན་ས་གསུམ་ཡོད་རེད་བ། དེ་གསུམ་གྱི་ནང་ལ་ཨ་ནི་སེ་ར་འབྲས་སྤུངས་དེ་ནི་དགེ་ལྡན་ཟེར་གྱི་འདུག་བ། ད་དགའ་ལྡན་ཟེར་ཡ་དེ་ད་ལྟ་དེ་ཕྱག་བཏབ་པ་རེད་བ། རྗེ་རིན་པོ་ཆེ་གིས་ཕྱག་བཏབ་པ་རེད་བ། དེ་ཡིན་ད་ད། མིང་ལ་དགེ་ལུགས་པ་ཟེར་རྒྱུ་མ་རེད་པ། དགའ་ལུགས་པ། དགའ་ལུགས་པ་ཟེར་རྒྱུ་ཡིན་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་ཚིག་གི་སྦྱོར་བདེ་པོ་ཡོད་མ་རེད་པ། དགའ་ལུགས་པ་ཟེར་ན་སྦྱོར་བདེ་པོ་མེད་ཡ་ཡིན་ཙང་སྦྱོར་བདེ་པོའི་དབང་གིས་ཚིག་དེ་མར་བསྒྱུར་ནས་དགེ་ལུགས་པ་ཟེར། འོ་དེ་དགེ་ལུགས་པ་མ་ཟེར་དགེ་ལུགས་པ་ཟེར། འོ་དེ་ཚོ་མར་ཐོན་བྱུང་བ་རེད་ཟེར། གདན་ས་ཡི་ཐད་ནས་ད་མ་དེ་ཚོ་དགེ་ལུགས་པ་ཟེར་དུས་གདན་ས་ཡི་ཐད་ནས་མང་ཏོག་ཏོ་ཞིག་ཡོད་ཡིན་པ་རེད་བ། འོ་དེ་ཡིན་པ་རེད། ད་ལྟ་འདི་ག་ཡིན་ནོ། ཕ་ཤུལ་ན་ཞེས་པའི་ལུང་དོན་དུ་ཕ་ཤུལ་ནི། ཐ་མ་བསྟན་པའི་མེ་རོ་དང་། གྲགས་པའི་མཚན་གྱིས་གསོལ་བར་བྱེད། ཡིན་པ་དེ། དེ་ཡང་གནས་མཆོག་དམ་པ་ཡིན་ཟེར་ཟེར། ཡིན་པ། དུ་མའི་ཕན་བདེ་སྒྲུབ་བྱེད་པའི། དེ་ཡང་གནས་མཆོག་དམ་པ་ཡིན་ཟེར། དེ་ད་ལྟ་བོད་དུ་ཆུ་བོ་གཅིག་གི་ལུང་བསྟན་དུ་བ་མ་འོངས་པ་ན་ཨ་ནི་རྗེ་རིན་པོ་ཆེ་ཟེར་ཡ་དེ་ཡོང་གི་རེད་ཟེར། ད་དུང་དེ་དགེ་ལྡན་དགོན་པ་འདི་ནས་དང་མཚན་ཀུན་དགའ་ལུང་བསྟན་ཡོང་བ་དེ། འོ་དེ་ཚོ་གདན་ས་ཡི་ཐད་ནས་མང་ཚོགས་ས་སྐྱ་ཟེར་བ་ལ་དགེ་ལུགས་པ་ཟེར། ད་བསྟན་པའི་དགེ་ལུགས་པའི་བསྟན་པའི་གི་ཆོས་སྤྱིའི་ཆ་ནས་བྱས་པ་ཡིན་ན། ཡང་དགེ་ལུགས་པ་མང་ཚོགས་ཆོས་པ། ད་དགེ་བ་ང་ཚོ་ཡིན་ན་དགེ་བ་དང་མི་དགེ་བ་ཟེར་ཞུ་བ། ད་དགེ་བ་ང་མི་དགེ་བ་དེ་ང་ཚོ་སྤང་བྱ་རེད། དགེ་བ་ཉམས་སུ་བླང་བྱ་རེད་བ། ད་དགེ་བ་དགེ་བའི་སྒྲུང་རུང་ཐམས་ཅད་ཆོས་བཞི་ལྷད་མེད་ཉམས་སུ་བཞེས་པའི་ཆོས་སྤྱི་དང་ལྡན་པའི་ཆ་ནས་ཡང་དགེ་ལྡན་པ་མང་ཚོགས་ཞུ་རེད་ཟེར་བ། འོ་དེ་འདྲ་ཟེར་དེ་མང་ཚོགས་དང་བཤད་འདུག་མང་ཚོགས་དང་གསུངས་འདུག་ད་གིན་གཏོང་གི་དེ་གདན་ས་ཆ་ནས་མང་ཐག་ཡག་རེད། ཡིན་པ་དེ་སྤྱིར་བཏང་ཁོ་རང་དགེ་བ་སྒྲུང་རུང་ཐམས་ཅད་ད་དེ་བ་ད་ཆོས་བཞི་ལྷད་མེད་ཟེར་ན་ཁོ་རང་མ་དོན་འདྲ་བོ་བརྗེས་ནས་རེད་བ། ད་ཉམས་ལེན་ལག་ཏུ་བླངས་ནས་ཉམས་ལེན་ལ་མཛད་པ་ཟེར་དགོས་རེད། རེད་བ། ད་དགེ་བ་སྒྲུང་རུང་ཐམས་ཅད་ཆོས་བཞི་ལྷད་མེད་ཉམས་སུ་བཞེས་པའི་ཆོས་སྤྱི་དང་ལྡན་པས་ན་དགེ་ལྡན་པ་ཟེར་མང་ཐག་གཅིག་བྱས། ད་ནི་རྗེ་རིན་པོ་ཆེ་གི་བསྟན་པའི་ཡིག་ཆ་ནས་མང་ཐོབ་པ་ཡིན་ན། རྗེ་རིན་པོ་ཆེ་གིས་དེ་ནས་བསྟན་བཅོས་པོ་ཏི་18་རེ་ཞིག་མཛད་ཡོད་པ་མདོ་སྔགས་ཁོ། དེ་ནང་ལ་དགེ་ཚུལ་ཀ་རི་ཀ་ཟེར་ཞིག་ཡོད་པ། དགེ་ཚུལ་འོ་ན་གླིང་སྲས་དྭངས་མ་ཀ་རི་ཀ་ཟེར་ཞིག་ཡོད་པ་དང་། ད་དེ་ནས་དཔལ་གསང་བ་འདུས་ཡོད་པ། དགེ་ཚུལ་ཀ་རི་ཀ་ནས་བཟུང་སྟེ་དཔལ་གསང་བ་འདུས་ཡོད་པའི་ཕྱིར། འོ་ད་གསུང་རྩོམ་མང་པོ་ཞིག་ཡོད་པ། དེ་ཐམས་ཅད་ཆོས་བཞི་ལྷད་མེད་ཉམས་སུ་བཞེས་པའི་ཆོས་སྤྱི་དང་ལྡན་པས་ན་ཡང་དགེ་ལྡན་པ། ད་དེ་ནི་རང་དེ་དོན་གདན་ས་ཚ་ནས་མང་ཚོགས་དང་ཤེས་བྱེད། ཨ་ནི་བསྟན་པའི་གི་ཆོས་སྤྱི་ཟེར་ན་མི་འདུག་གྲུབ་མཐའ་གི་ཆོས་སྤྱི་ཟེར་ན་མི་འདུག་དེ་ཆ་ནས་མང་ཏོག་ཏོ་ཞིག་མང་ཏོག་ཏོ་གཉིས་ཡོང་བ། དགེ་ལྡན་པ་ཟེར་བ་དེ་དེ་འདྲ་ཡིན་པ་ངོ་མ། འདི་དང་། དགེ་ལུགས་ལ་དགེ་ལུགས་པ་ཟེར་གི་རེད། དགེ་ལྡན་པ་ཡ་ཟེར་གི་རེད། འདི་དང་། ད་དེ་གདན་ས་ཚོ་མང་ཚོགས་ཟེར་བ། འདི་དང་གདན་ས་ཚོ་མང་ཚོགས་ཟེར། ད་ད་ལྟ་ང་ཚོ་འདི་འདྲ་ཞིག་འདུག་ཨ་ནི། ཞྭ་སེར་གྱི་བསྟན་པ་ཟེར། ཞྭ་སེར་པོ་གོན་འདུག་ཟེར་གི་རེད། ད་དགེ་ལུགས་ཀྱི་བསྟན་པ་ལ་ཞྭ་སེར་གྱི་བསྟན་པ་ཟེར་གི་འདུག་ཞྭ་སེར་གྱི་བསྟན་པ་ཟེར་གི་འདུག་ད་ཞྭ་སེར་གྱི་བསྟན་པ་ཟེར་དགོས་པ་དེ་ག་རེ་ཟེར་ན། བསྟན་པ་སྔ་དར་དང་ཕྱི་དར་གཉིས་ཡོད་པའི་བསྟན་པ་ཕྱི་དར་གྱི་ཚུལ་སུ། བླ་ཆེན་དགོངས་པ་རབ་གསལ་ཟེར་མདོ་སྨད་ནས་ཨ་མདོ་ནས་བཞུགས་བསྡད་ཡིན་པ་རེད། ད་དེའི་སློབ་མ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཟེར་ཅིག་ཡོད་པ་རེད། དེ་ཡང་དབུས་གཙང་ཕེབས་ཡོང་བ་རེད། དབུས་གཙང་ཕེབས་སྐབས་ལ་ཨེ་ནས་བླ་ཆེན་དགོངས་པ་རབ་གསལ་གྱིས་ཁོ་རང་གི་བཞེས་ཡག་གི་ཞྭ་ཞིག་ཡོད་རེད་བ། ཞྭ་སེར་པོ་བཞེས་ཐུང་ཞིག་ཡོད་ས་རེད་བ། ཞྭ་རྙིང་པ་ཞིག་ཕ་མ་ཞིག་ཡོད་ས་རེད་བ། དེ་བླ་ཆེན་དགོངས་པ་རབ་གསལ་གྱིས་ཀླུ་མེས་ཚུལ་ཁྲིམས་ཤེས་རབ་ལ་ཕར་གནང་ནས། ད་ཁྱོད་རང་གྲྭ་ས་འགྲོ་གི་རེད། དགོས་ར་ཤེས་གི་རེད། གྲྭ་ས་སོང་ནས་ཡར་སོང་ནས་ང་མ་བརྗེད་པ་བྱེད་ཡིན་ཟེར་གོ། ང་མ་བརྗེད་པ་ཁོ་དྲན་གསོ་ཡི་ཆེད་དུ་ང་ཞྭ་འདི་གྱོན་ལ་ང་རང་མ་བརྗེད་པ་དྲན་པའི་གཞི་ཞིག་ཟེར་ནས་ཞྭ་སེར་པོ་གཅིག་གནང་བ་ཡོད་པ་རེད་བ། ད་དེ་ནས་ག་ས་ད་ལྟ་དེ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཟེར་དེ་བོད་ལ་ལྷ་ས་ལ་ཡར་ཕེབས། ཕེབས་ནས་ཨ་ནི་དབུ་ཞྭ་སེར་པོ། ད་ཁོ་རང་གི་བླ་མ་བཀའ་དྲིན་དྲན། བླ་མ་མི་བརྗེད་པའི་ཆེད་དུ་རེད་བ། བླ་མ་བཀའ་དྲིན་དྲན་ནས་མི་བརྗེད་པའི་ཆེད་དུ་ཞྭ་མོ་སེར་པོ་དེ་གྱོན་པ་རེད་ཅེས་རེད་བ། དེ་གྱོན་པ་ཡིན་ཙང་ད་བོད་ལ་བཞུགས་པའི་འདུལ་འཛིན་ཡོད་རེད་བ། ད་འདུལ་བ་འཛིན་པའི་གི་ད་བསྟན་འཛིན་སྐྱེས་བུ་དམ་པ་མང་པོ་བཞུགས་ཡོད་རེད་བ། ཁོང་ཚོ་གིས་ད་བསྟན་པ་ཕྱི་དར་སྐབས་ལ་འདུལ་བ་དེ་མར་མདོ་སྨད་ནས་ཡར་ལྷ་སར་དར་འདུག་བ། རེད་བ། ད་དེའི་རིང་ལ་འདུལ་འཛིན་གྱི་སྐྱེས་བུ་དམ་པ་གང་ག་གིས་ལ་ད་ད་ལྟ་དེ་ཀླུ་མེས་ཀྱི་ཞྭ་སེར་པོ་དབུ་ཞྭ་སེར་པོ་བཞེས་པ་ཡིན་ཙང་། ཁོ་རང་གི་དབུ་ཞྭ་སྔོན་ཆད་འདུལ་འཛིན་ལ་བཞེས་དབུ་ཞྭ་སེར་པོ་བཞེས་པ་རེད་ཅེས་པ་རེད། དེ་བཞེས་པ་རེད། དེ་བཞེས་པ་ལ་བརྟེན་ནས་རྗེ་རིན་པོ་ཆེ་གིས་ཀྱང་མ་འོངས་པ་ན་འདུལ་བའི་བསྟན་པ་ལ་ཐོག་མཐའ་མེད་དུ་བྱུང་བ་མཛད་ཡག་གི་རྟེན་འབྲེལ་ལ་རེད་བ། ད་རྟེན་འབྲེལ་གྱི་ཆེད་དུ་རྗེ་རིན་པོ་ཆེ་གིས་དབུ་ཞྭ་སེར་པོ་ཞྭ་སེར་པོ་བཞེས་པ་རེད་ཅེས། དབུ་ཞྭ་སེར་པོ་བཞེས་པ་རེད་ཅེས། དེའི་ཆ་ནས་ད་རྗེ་རིན་པོ་ཆེའི་བསྟན་པ་དེ་ལ་ཞྭ་སེར་གྱི་བསྟན་པ་ཟེར། ད་ཞྭ་སེར་པོ་གྱོན་པའི་བསྟན་པ་ཟེར་བ། ཞྭ་སེར་གྱི་བསྟན་པ་ཟེར་བ། ད་གསེར་མདོག་ཅོད་པན་འཆང་བའི་རིང་ལུགས་ཟེར། རྗེའི་རིང་ལུགས་དེ་ལ་གསེར་མདོག་ཅོད་པན་འཆང་བའི་རིང་ལུགས་ཟེར། དེ་འདྲ་ཡི་མིང་ཐོགས་པ་རེད་ཟེར་བ་རེད། དེ་བཟང་བ་རེད། དེ་ཞྭ་མོ་གི་ཆ་ནས་བཟང་བས། ཞྭ་སེར་པོ་ཞྭ་མོ་སེར་པོ་གྱོན་པའི་ཆ་ནས་འདི་ནི་ཞྭ་སེར་གྱི་བསྟན་པ་ཟེར་འདུག་ད། ཨ་ནི་གསེར་མདོག་ཆུ་བོས་སོང་བའི་རང་ལུགས་ཟེར་འགྲོ་བ་ད། འོ་ད་དེ་འདྲ་གི་མིང་ཐོགས་ཡོང་རེད་གསུངས་རེད་ཟ། དེ་དེ་འདྲ་ཐོགས་ཡོང་། ཨ་ནི་རྗེ་དཔལ་སྙིང་པོའི་རིང་ལུགས་ཟེར་ཡོད་རེད་ད། རྗེ་དཔལ་སྙིང་པོའི་རིང་ལུགས་ཟེར་རྗེའི་རིང་ལུགས་དེ་ལ་རྗེ་དཔལ་སྙིང་པོ་ཞེས་འཇམ་དབྱངས་རེད་བ། ད་དེ་ཚོ་ང་ཚོས་ཡོངས་གྲགས་འདྲ་པོ་བྱས་ཡིན་ན། རྗེ་འཇམ་པའི་དབྱངས་དེ་རྗེ་འཇམ་པའི་དབྱངས་ཡིན་པ་ལ། ཨ་ནི་ཐ་མལ་གྱི་རྣམ་པ་དེ་ནི་རྗེ་རིན་པོ་ཆེ་ཐ་མལ་གྱི་རྣམ་པ་དེ་རྗེ་ཡི་རྣམ་པ་དེ་ནི་ཚུར་ཕེབས་ཡོང་བ་རེད་ད། ཡིན་པ་དེ་རྗེ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་ཟེར་བ་དེ་ཅི་ཟེར་བ་རེད། རེད་པ་ད། རྗེ་འཇམ་པའི་དབྱངས་རྗེ་ཙོང་ཁ་པ་ནི་ཐུགས་རྗེ་ཆེ་བ་བྱས། རེད་པ། ངོ་བོ་དེ་རྗེ་འཇམ་པའི་དབྱངས་པ་ཡིན་པ་ལ་བླ་མ་ཐ་མལ་གྱི་དགེ་སློང་གི་རྣམ་པ་བསྟན་ནས། ད་ང་ཚོ་ད་ལྟ་དཔེ་བླངས་ཡིན་ན། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཡིན་ཟེར་གྱི་ཡོད་པ་ད། རེད་པ། རེད་པ། ག་བ་ཡིན་ན། ད་ཁོ་རང་ང་ཚོ་ཐ་སྙད་ཡོངས་གྲགས་ལ་གསུང་གི་ཡོད་རེད། ཨེ་ལ་དཔེ་ཆ་ནང་ནས་ཡོང་གི་ཡོད་རེད། དོན་ལ་འཕགས་པ་སྤྱན་རས་གཟིགས་ཡིན་པ་ལ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་དངོས་སུ་བསྟན་ནས་ཕེབས་ཡིན་ན་ང་ཚོ་མཇལ་བའི་སྐལ་བ་ཡོད་མ་རེད། མཇལ་ཐུབ་མ་རེད་པ། མཇལ་ཐུབ་མ་རེད། ད་དེ་ནི་ཐ་མལ་གྱི་དགེ་སློང་གི་རྣམ་པ་དེ་ནི་ཚུར་ཕེབས་ཡོང་བ་རེད་པ། རེད་པ། དེ་འོ་ཙམ་རྒྱལ་བ་རིན་པོ་ཆེ་ཟེར་ང་ཚོ་མཇལ་ཡ་ཞིག་རག་གི་ཡོད་རེད་པ། ང་ཚོ་འཕགས་པ་སྤྱན་རས་གཟིགས་དངོས་སུ་ཕེབས་ན་ང་ཚོ་འཕགས་པ་སྤྱན་རས་གཟིགས་མཇལ་ཡ་སྐལ་བ་ང་ཚོ་ཡོད་མ་རེད། རེད་པ་ད། ཡོད་མ་རེད། ང་ཚོ་སྡིག་པ་སྡིག་ཅན་ཡིན་ཙང་སྡིག་པའི་འོས་བསྡུ་ནི་ང་ཚོ་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་མི་ཐུབ་པ་རེད། དེ་ཡིན་ཙང་ཨ་ནི་ཐ་མལ་གྱི་དགེ་སློང་གི་རྣམ་པ་དེ་ནི་ཕེབས་ཡོང་བ་རེད། དེ་ནི་མཇལ་ཞིག་རག་གི་ཡོད་རེད། རེད། འོ་ད་དེ་ནང་བཞིན་རྗེ་རིན་པོ་ཆེ་ངོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་ལ། འཇམ་པའི་དབྱངས་རྣམ་པ་གིས་བསྟན་འོང་ན། རེད་པ། དུང་ཚིག་གི་མི་ད་ག་ས་སེམས་ཅན་རྣམས་ལ་སེམས་ཅན་ནི་མཇལ་ཐུབ་མ་རེད་པ། ད་ཁོ་བ་ལ་སྡིག་པའི་གི་སྦྲུལ་འདི་མཇལ་ཐུབ་ཡོད་མ་རེད་པ། ཡིན་ཙང་ཨ་ནི་ཐ་མལ་གྱི་དགེ་སློང་གི་རྣམ་པ་དེ་ཕེབས་ཡོང་བ་རེད་པ། ཕེབས། ཐ་མལ་གྱི་ཚུལ་མཛད་ནས་ད་དང་པོ་ནས་རེད་པ། ད་ང་ཚོ་ཐ་མལ་གྱི་ག་རེ་བྱེད་པ་རེད། ད་ནང་རེད་ད། ཨ་ནི་རབ་ཏུ་བྱུང་བ་འདྲ་པོ་ད། སློབ་སྦྱོང་བྱེད་ཡ་འདྲ་པོ་ད། ཨ་ནི་བསྟན་བཅོས་མང་པོ་གསན་ཡ་འདྲ་པོ་ད། ཨ་དེ་འདྲ་བྱས་ནས་ཨ་ནི་ཐ་མལ་བཤད་གྲྭ་ལ་པོ་ལ་དགུང་ཞག་གི་ཕེབས་ཡ་འདྲ་པོ་ད། རེད་པ། ཨ་ནི་དེ་འདྲ་བྱས་ཨ་ནི་མཛད་པ་དེ་མཛད་ཡོང་བ་རེད་པ། རེད་པ། ཨ་ནི་བདག་ཅག་སྟོན་པ་དེ་ད་ག་རེད་པ། དང་པོ་ནས་ང་ཚོ་སྤྲུལ་པ་བསྟན་པ་ནང་བཞིན་ཅན་ཧོར་དུ་ག་བསྟན་ཡོང་བ་མ་རེད་པ། རེད་པ། ཨ་ནི་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་སངས་རྒྱས་ཚར་བ་ཞིག་ཡིན་པ་ལ། རེད་པ། ཚེ་ལོ་100པའི་ཚུལ་སུ་ཨ་ནི་ད་སེ་ཡ་ཞབས་པོ་ཟས་གཙང་དང་ཡུམ་གཞི་མ་ལྷ་མཛེས་ཀྱི་སྲས་སུ་ཐ་མལ་གྱི་རྣམ་པ་སྐུ་བསྟན་ནས་ཕེབས་ཡོང་བ་རེད་པ། ཕེབས་ནས་ཨ་ནི་ག་ས་རེད་པ། ད་མཛད་པ་12ཀྱི་སྒོ་ནས་ཨ་ནི་ག་ས་སེམས་ཅན་དམ་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་མཛད་ཡོང་བ་རེད་པ། འོ་དེ་འདྲ་རེད་ཅིག་ཡིན་པ་ད། འདི་ཡིན་ཙང་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་ཟེར་གྱི་ཡོད་རེད། དེ་ཡིན་ཙང་འཇམ་དཔལ་སྙིང་པོའི་རིང་ལུགས་ཟེར་གྱི་ཡོད་རེད། བ། འཇམ་དཔལ་སྙིང་པོའི་རིང་ལུགས་ལྟར་འཇམ་དཔལ་སྙིང་པོའི་རིང་ལུགས་ཟེར་བ་དེ་བ་དེ་འདྲ་ཡིན་པ་འདྲ། བ། འོ་དེ། འཇམ་དཔལ་སྙིང་པོའི་རིང་ལུགས་ཡང་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་བཤད་གྲྭ་ལ་ཕེབས་ནས་རྗེ་བཙུན་འཇམ་པའི་དབྱངས་བསྒྲུབས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་དངོས་སུ་མཇལ་དུ་ཡོང་ཟེར། ད་ལྟ་ཐ་མལ་གྱི་སྣང་ངོ་ལ་ཡ། ད་ངའི་ལུས་ས་ལ་མཇལ་གྱི་རེད་པ། ཐ་མལ་གྱི་སྣང་ས་ལ་རྗེ་བཙུན་འཇམ་པའི་དབྱངས་ཞལ་དངོས་སུ་ནས་མཇལ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཆོས་ག་རེ་གསུངས་བཞག་དེ་ད་རྗེ་རང་ཉིད་ཀྱིས་བ་ད་བ་ད་ཕྱག་ཏུ་བཞེས་ནས། ཨ་ནི་བསྟན་བཅོས་རྩོམ་པ་དེ་གཞི་བཞག་ཅིང་གསན་བཞག་པ། དེ་འདྲ་གང་ལ་རྗེ་རིན་པོ་ཆེ་གི་བསྟན་པ་དེ་ལ་ད་འཇམ་དཔལ་རིང་ལུགས་དེ་ལ་འཇམ་དཔལ་སྙིང་པོའི་རིང་ལུགས་ཟེར་བ་དེ་འདྲ་ཞིག་མིང་ཐོགས་ཀྱི་ཡོད་རེད། འདི་ལ་བུ་ཚ་དགེ་ལུགས་པ་ཟེར་ཆགས་སྟངས་འདྲ་པོ་དེ་འདྲ་ཡིན་པ་རེད། ད་དགེ་ལུགས་པའི་བསྟན་པའི་བདག་པོ་ཟེར་དེ་རྗེ་ཙོང་ཁ་པ་རེད་པ། རྗེ་ཙོང་ཁ་པ་མ་ཕེབས་སྔོན་ལ་དགེ་ལུགས་པ་ཟེར་དེ་མིང་ཙམ་ཡོད་མ་རེད། རྗེ་ཙོང་ཁ་པ་ཕེབས་ནས་དགེ་ལུགས་པ་ཞེས་པའི་མིང་གི་ཐ་སྙད་དེ་ཐོག་མ་དེ་ནས་བྱུང་བ་རེད་པ། ཡང་རྗེ་རིན་པོ་ཆེ་འཇིག་རྟེན་ལ་ཕེབས་ཡ་ད་ག་རེ་དགེ་ལུགས་པའི་ཐ་སྙད་བྱུང་བ་རེད་དེ་མ་རེད་པ། བྱས་ཙང་ཨ་ནི་རྗེ་རིན་པོ་ཆེ་སྐུ་བལྟམས་ཡ་དེ་ད་ལྟ་ཁྱེད་ཀྱིས་ཞུས་པ་ནང་བཞིན་རེད་པ། སྤྱི་ལོ་1357ཙམ་ལ་སྐུ་བལྟམས་འདུག་པ། ད་མིང་གི་ཐ་སྙད་དགེ་ལུགས་པ་ཞེས་མིང་གི་ཐ་སྙད་བྱུང་བ་དེ་རེད་པ། ག་དུས་བྱུང་བ་ཟེར་ན་ཨ་ནི་དེ་ཙམ་ནས་བྱུང་འདུག་པ། སྤྱི་ལོ་1440ཐམ་པའི་ལོ་ནས་ཨ་ནི་དགེ་ལུགས་པ་ཞེས་པའི་མིང་གི་ཐ་སྙད་དེ་དེ་ནས་མར་དར་ནས་དར་བ་རེད་པ། དར་བ་རེད་པ། རེད་པ། དེ་སྔ་ན་དགེ་ལུགས་པ་ཡོད་མ་རེད། རྗེ་རིན་པོ་ཆེ་ཁོ་ན་དགེ་ལུགས་པ་རེད་ཟེར་ཁོ་དགེ་ལུགས་པ་ཞིག་མ་རེད་པ། སྔ་ན་དགེ་ལུགས་པ་ཟེར་གྱི་མེད་པ། རེད་པ། མེད་པ། ཨ་ནི་བཀའ་གདམས་ད་རྙིང་མ་བ་དང་གསར་མ་བ་ཟེར་ཡོད་རེད་པ། བཀའ་གདམས་པའི་བླ་མ་དང་ད་བཀའ་གདམས་གསར་མ་བ་དང་ཡིན་གྱི་རེད་མ་གཏོགས་བཀའ་གདམས་པའི་བླ་མ་དང་ཡིན་གྱི་རེད། བཀའ་གདམས་པ་ཟེར་གྱི་རེད་མ་གཏོགས་ད་ཁོ་ཆོས་བརྒྱུད་འདྲ་བོ་ཅིག་ང་ཚོ་ཡིན་ན་ས་སྐྱ་རེད། རྙིང་མ་བཀའ་བརྒྱུད་རེད་ཟེར་དེ་འདྲ་ཅིག་མིན་པ་རེད། དགེ་ལུགས་པའི་གཞུང་ཡོད་མ་རེད་པ། དེ་ཅིག་དེ་རེད། དེ་འདྲ་ཡོད་པ་རེད། ད་དེ་ནས་ད་ལྟ་དེ་ད་རྗེ་རིན་པོ་ཆེ་དེ་དགེ་ལུགས་པའི་བསྟན་པའི་གི་བདག་པོ་དེ་རེད། ད་ ང་རང་ཚོ་ནང་པ་ཐམས་ཅད་ཀྱི་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་ཟེར་དུས་སྟོན་པ་བཅོམ་ལྡན་འདས་རེད་བ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད་བ། སྤྱིར་བཏང་ཆོས་ལུགས་ད་གཞི་གི་ཡོངས་གྲགས་གི་ད་ཆོས་ལུགས་ཟེར་ས་མེད་པ་ནི་ནང་པ་ཡོངས་རྫོགས་ཀྱི་ཨ་ནི་བསྟན་པའི་བདག་པོ་དེ་སྟོན་པ་བཅོམ་ལྡན་འདས་རེད་བ། དཔེ་དེ་ནང་བཞིན་དགེ་ལུགས་པའི་མདོ་སྔགས་ཀྱི་ཟུང་འབྲེལ་བསྟན་པ་ཡོངས་རྫོགས་ཀྱི་བདག་པོ་མི་བོ་ཟེར་ན་ད་རྗེ་རིན་པོ་ཆེ་ཡིན་པ་རེད་བ། དེ་ཡིན་ཙང་དགེ་ལུགས་པའི་བསྟན་པ་ཟེར་ཡ་དེ། ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ཟེར་ན། འོ་ན། རྒྱལ་བ་བློ་བཟང་གྲགས་པའི་དག་ཞིང་ཞེས་པ་ལས་བྱུང་ཞིང་ཞེས་པ་ལས་བྱུང་ཞིང་། ཨ་ནི་ཐོས་བསམ་སྒོམ་གསུམ་དང་མཁས་བཙུན་བཟང་གསུམ་དང་དེ་ཡ་མ་བྲལ་བར་ཕྱག་ཏུ་བཞེས་པའི་ཆེ་བ་བཞི་དང་ལྡན་ཞིང་། མཁས་གྲུབ་གཉིས་ཡ་མ་བྲལ་བར་མདོ་སྔགས་གཉིས་གཅིག་གྲོགས་སུ་གཅིག་སོང་བའི་སྒོ་ནས་འོ་ད། ཨ་ནི་ཟབ་མོ་དབུ་མའི་ལྟ་བ་ཟེར་ཡ་དེ་དང་། ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས་ཟེར་ཡ་གཉིས་པོ་དེ། ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས་ཟེར་ཡ་གཉིས་པོ་དེ་ལྷན་སྐྱེས་སྲོག་ལ་བུ་བྱས་ནས་ལྷན་སྐྱེས་མྱོང་བ་ལྷན་སྐྱེས་སྲོག་ཏུ་བྱས་ཏེ། དེ་ནས་ལོ་གསུམ་ཟླ་གསུམ་ལ་ཕྱོགས་གསུམ་ལ་ཟུང་འཇུག་གི་གོ་འཕང་ཐོབ་པར་བྱེད་པའི་ཆ་ལས་བཞག་པའི་བསྟན་པ་སྐྱོན་མེད་ཅེས་པ་རེད། ད་དེ་དགེ་ལྡན་པའི་བ་དང་ད་དེ་བསྟན་པའི་གི་ད་ང་ཚོ་གོ་ཐོས་ཡོང་གི་དགེ་ལྡན་པའི་བསྟན་པའི་གི་མཚན་ཉིད་ཡིན་པ་རེད། ད་དེ་ད་ལྟ་དེ་ཡང་ངག་ཆེན་པོས་གསུངས་པ་རེད། མི་ཤོང་ནང་དུ་གཙང་མའི་ཁྲི་འདོན་དུ། ལས་ཅན་རྒྱ་མཚོས་མཆོད་པའི་མྱོང་ཐོབ་ཅིག་བདེ་སྟོང་ཆོས་སྐུ་རིག་གནས་ནོར་འབྱོར་ཞིང་། བློ་བཟང་བཞད་པའི་གཏམ་ནི་བརྗོད་པར་ཤོག་ཅེས། ཡང་ངག་ཆེན་པོ་གིས་འོ་དེ་དུས་ད་ལྟ་ཚིག་ཅིག་གསུངས་ཡོད་པ། འོ་དེ་རྗེ་རིན་པོ་ཆེ་གི་བསྟན་པའི་ངོ་བོ་དེ་འོ་དེ་དེ་གི་བསྟན་ཡོད་པ་རེད། དེ་གི་ནང་བཞིན་བྱས་ནས་མ་ཅང་བསྟན་པའི་ངོ་བོ་ཟེར་དེ་དེ་འདྲ་ཡིན་པ་རེད། རེད་བ། ཨ་ནི་རྗེ་རིན་པོ་ཆེ་དམ་པ་ལ་ཐོག་རེད་བ། དམ་པ་དེ་དམ་པ་རྗེ་དམ་པ་ལ་ང་ཚོ་སྤྱིར་བཏང་ལ་དམ་པ་ལ་ལུང་གི་དམ་པ་དང་རྟོགས་པའི་དམ་པ་ཟེར་བ་གཅིག་གཉིས་ཡོད་རེད་བ། རེད་བ། ནི་ཡོད་རེད་བ། དེ་ནང་བཞིན་དགེ་ལུགས་པའི་དམ་པ་དེ་ལ་ཡང་ད་ལུང་གི་དམ་པ་དང་རྟོགས་པའི་དམ་པ་གཉིས་ཡོད་རེད་བ། རྟོགས་པའི་དམ་པ་ལ་ཡང་མདོ་གི་རེད་བ། ད་མདོ་དང་སྔགས་གཉིས་ཡོད་རེད། མདོ་ལ་མ་མདོ་འདི་ནས་བཤད་པ་ཡིན་ན་ལུང་སྡེ་སྣོད་གསུམ་རེད་བ། དགེ་ལུགས་ཀྱི་བསྟན་པའི་ཞུགས་པའི་ད་འདུལ་བ་མདོ་སྡེ་མངོན་པ་ཞེས་ལུང་སྡེ་སྣོད་གསུམ་ཡོང་གི་ཡོད་རེད། ཨ་ནི་སྔགས་མཚོན་པ་ཡིན་ན་ཡང་རེད་བ། ཨ་ནི་ད་ལྟ་དེ་ཡོང་གི་ཡོད་རེད། རྒྱུད་སྡེ་བཞི། བཤད་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཟེར། རྣལ་འབྱོར་བླ་མེད་རྒྱུད་ལ་ཡང་དེ་ནི་ཕ་རྒྱུད་མ་རྒྱུད་ཐེག་རྒྱུད་ཟེར་རེད། འོ་དེ་དེ་འདྲ་ཡོང་གི་ཡོད་རེད། དེ་ད་ལྟ་དེ་ལུང་གི་དམ་པ་ལ་གཏོང་ཡོང་གི་རེད་བ། རྟོགས་པའི་དམ་པའི་དབང་དུ་བྱས་པ་ཡིན་ན། རྟོགས་པའི་དམ་པ་དེ་ལ་ཡང་ད་ལྟ་དེ་མདོ་སྔགས་གཉིས་ཡོད་རེད། མདོ་ཡིན་ན་ང་ཚོ་ད་ཡིན་ལྷག་པའི་བསླབ་པ་གསུམ་ཡང་ང་ཚོ་ཡོངས་གྲགས་རེད་བ། དེ་དེ་དེ་གཞི་དེ་གི་རྟོགས་པའི་དམ་པའི་ཞུགས་པའི་ལྷག་པའི་བསླབ་པ་གསུམ་ཡོད་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་བསླབ་པ། བསླབ་པ་གསུམ་ཡོད་རེད་བ། རེད་བ། དེ་ཨ་ནི་གཙོ་བོ་དེ་ལམ་གཙོ་རྣམ་གསུམ་ཟེར་དགོས་རེད། རེད་བ། ད་ལམ་གཙོ་རྣམ་གསུམ། ངེས་འབྱུང་གི་བསམ་པ། ཨ་ནི་ཐེག་ཆེན་སེམས་བསྐྱེད། རེད་བ། ད་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ། རེད་བ། ད་ལམ་གཙོ་རྣམ་གསུམ་ཟེར་དེ་དེ་འདྲ་བཤད་ཚུལ་རེད། དེ་ཚོ་ང་རྟོགས་པའི་དམ་པ་རེད། རྟོགས་པའི་དམ་པ་རེད། རེད་བ། ཨ་ནི་ད་ལྟ་དེ་སྔགས་ལ་མཚོན་པ་ཡིན་ན། རང་ཨ་ནི་གཏན་ཚིགས་སྡོམ་པ་བཟུང་བ་རེད་པ་ད། རེད་པ་ད། ཨ་ནི་ད་ལྟ་དེ་རེད་རེད་ཡོང་གི་རེད་བ། ཨ་ནི་རྒྱུད་སྡེ་འོག་མ་གསུམ་ཡིན་ན་མཚན་བཅས་མཚན་མེད་ཀྱི་ལམ་ཟེར་འདུག་པ། མཚན་བཅས་མཚན་མེད་ཟེར་འདུག་པ། བླ་མེད་ཡིན་ན་ཨ་ནི་ག་ས་བསྐྱེད་རིམ་དང་རྫོགས་རིམ་ཟེར་ལམ་རིམ་པ་བཞི་ཟེར་འདུག་པ་ད། དེ་འདྲ་བསྟན་པའི་གི་ངོ་བོའམ་བསྟན་པའི་ཡོད་པ་དེ་འདྲ་ཡོང་གི་ཡོད་རེད། རེད་པ་ད། དེ་འདྲ་ཡོད་རེད། དེ་ཙང་དགེ་ལུགས་ཀྱི་བསྟན་པ་དེ་ཚུགས་ཀྱི་རེད། ད་ང་ཚོ་ཡིན་ན་དེ་ཆོས་ལུགས་ཡིག་ཆ་གང་ལྟར་ལ་དེ་དགེ་ལུགས་བསྟན་པ་ཆེ་བ་རང་བཞིན་ཡོད་ཅིག་ལ་གཞན་རེད་ད་མ་མེད་ར་རེད་དེ་རྩ་བ་ཉིད་མ་རེད། ཁོ་རང་རེད་ད་རང་མ་རེད་བ། ད་ཁོ་རང་དགེ་ལུགས་ཡིན་ན་དགེ་ལུགས་ཀྱི་བསྟན་པའི་ཆེ་བ་རང་བཞིན་བརྗོད་ཀྱི་ཡོད་རེད། བཀའ་བརྒྱུད་ཡིན་ན་བཀའ་བརྒྱུད་ཀྱི་བསྟན་པའི་ཆེ་བ་བརྗོད་ཀྱི་ཡོད་རེད། རེད་བ། དེ་ཡོད་རེད་བ། རྙིང་མ་ཡིན་ན་རྙིང་མའི་བསྟན་པའི་ཆེ་བ་ཅིག་བརྗོད་ཡ་ཡོད་རེད་བ། ཁོ་ས་ཆ་ནས་ས་བརྗོད་ཡ་རེད། དེ་ཁོ་ངའི་རིག་ཚོད་རེད་མ་གཏོགས་སྒྲོ་བཏགས་ཅིག་མ་རེད་བ། དེ་བསྟན་པའི་གི་ཆེ་བ་ཟེར་ན་ཆོས་ཀྱི་བསྔགས་པ་རེད། དེ་མཐའ་ཡས་པ་ཅིག་ཡོད་རེད། འོ་ད་ང་ཚོ་བརྗོད་མི་ལང་བ་ཆེད་དུ་མ་གཏོགས་བརྗོད་ཡ་ཡོད་རེད་བ། དེ་རེད་བ། ཡིན་ནའི་ད་ད་ལྟ་དེ་ང་ལས་འགན་རེད་བ། དེ་ག་བཤད་ཡ་ལས་འགན་ཡོད་ཟེར། རྗེ་རིན་པོ་ཆེ་དགེ་ལུགས་ཀྱི་ཐ་སྙད་བྱུང་སྟངས་ག་རེ་རེད། དགེ་ལུགས་པའི་ལྟ་བ་ཟེར་དེ་ག་རེ་རེད། གྲུབ་མཐའ་ཟེར་ག་རེ་རེད། དེ་བཤད་པ་སྐད་སུ་གྲུབ་པ་ཡིན་ཙང་ད་དེ་ཆེ་ཤེས་དགོས་ཡོད་རེད་བ། ང་དེ་འདྲ་རེད་བ། ཤེས་དེ་དམ་པ་ཟེར་དེ་རེད་བ། ང་དེ་འདྲ་རེད། ད་རྗེ་རིན་པོ་ཆེ་གི་དམ་པ་ཟེར་དེ་དེ་ཚོ་ཁོ་རང་མདོ་རྐྱང་པ་ཡང་མ་རེད། རེད་བ། ད་སྔགས་རྐྱང་པ་ཡང་ཅིག་མ་རེད། མདོ་སྔགས་ཟུང་འབྲེལ་གྱི་དམ་པ་ཟེར་གི་རེད་བ། མདོ་དང་སྔགས་གཉིས་ཀ་དེ་ད་ཟུང་འབྲེལ་འདྲ་བ་རེད། ཡ་མ་བྲལ་བ་ཟུང་འབྲེལ་འདྲ་བ། དེ་དགུང་ལོ་གཉིས་ཀ་ཆུང་བའི་བལྟམས་པ་ཅིག་རེད་བ། འོ་དེ་འདྲ་རེད། ད་རེད་བ། ཨ་ནི་གྲུབ་མཐའ་ཟེར་བ་ནི་དགེ་ལུགས་ཀྱི་གྲུབ་མཐའ་ལབ་པ་ནི་རེད་བ། སྤྱིར་བཏང་དེ་འདྲ་ཡིན་པ་རེད། ང་ཚོ་ནང་པ་སངས་རྒྱས་པ་ལ་གྲུབ་མཐའ་མང་ཤོས་ཡོང་གི་རེད་བ། ད་ཁ་སང་ཙམ་ཞིག་ཏུ་གྲུབ་མཐའ་ཉན་བསྡད་རེད་བ་རེད་བ། ཨ་ནི་བྱེ་བྲག་སྨྲ་བའི་གྲུབ་མཐའ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་ད་རྒྱ་གར་གྱི་རེད་བ་གྲུབ་མཐའ་དེ་ལ་རེད་བ། སྤྱིར་བཏང་རྒྱ་གར་གྱི་ཐ་སྙད་གྲགས་ཡོང་ཡག་ཅིག་ལ་གྲུབ་མཐའ་མང་ཤོས་ཡོང་གི་རེད་བ། ཡིན་ན་ཡང་ང་ཚོ་བོད་ལ་ཡང་རེད་བ། ད་གྲུབ་མཐའ་མང་ཤོས་ཀྱི་ཚུལ་དེ་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད་བ། རེད་བ། ཨོ་ཅི་ནང་པ་སངས་རྒྱས་པའི་གྲུབ་མཐའ་དེ་ལ་ཨ་ནི་རེད་བ། ད་ག་ས་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་ཟེར་ནས་འོ་དེ་བཞི་ཡོང་གི་རེད་བ། སྤྱིར་བཏང་རྒྱ་གར་གྱི་གྲུབ་མཐའ་མི་ཡོད་གང་ཟག་ལ་བཞི་ཡོང་གི་ཡོད་རེད་བ། འོ་ད་དེ་ང་ཚོ་དེ་ནང་བཞིན་བོད་ཀྱི་ཆོས་བརྒྱུད་ནང་པ་སངས་རྒྱས་པའི་གི་བསྟན་པ་ཟེར་ན་མི་འདུག་གྲུབ་མཐའ་སྨྲ་བ་ཟེར་ན་མི་འདུག་རེད་བ། དེ་བཞི་ཡོང་གི་ཆོས་བརྒྱུད་སོ་སོ་བཞི་ཡོང་གི་རེད་བ། ལ་ཡིན་པ། ད་སྤྱིར་བཏང་ད་དགེ་ལུགས་ཀྱི་གྲུབ་མཐའ་ཟེར་ཡ་དེ་ག་རེ་ཟེར་དགོས་ཟེར་ན་རེད་བ། ད་སྤྱིར་བཏང་ང་ཚོ་དེ་གཞི་བཞག་རེད། རེད་བ། ད་དགེ་ལུགས་ཀྱི་གྲུབ་མཐའ་དེ་ལོགས་སུ་ཡོད་མ་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་དེ་ཡང་མ་རེད། རེད་བ། ད་མདོ་སྡེ་པའི་གྲུབ་མཐའ་ཡང་མ་རེད། སེམས་ཙམ་པའི་གྲུབ་མཐའ་ཡང་མ་རེད། ད་དབུ་མ་ཐལ་རང་ཡོད། དབུ་མ་ཐལ་འགྱུར་གྱི་གྲུབ་མཐའ་དེ་ཡིན་པ་རེད། མི་འདུག་འདིར་ཙང་། གྲུབ་མཐའ་འོག་མ་འོག་མ་དེ་གྲུབ་མཐའ་བཞི་བཟུང་བ་དེ། གྲུབ་མཐའ་གོང་མ་གོང་མ་དེ་ཆ་ཞིག་ཆ་ཞིག་ཆ་ཞིག་འགྲོ་ཞིག་ལ་ཏོག་དཀར་དཀར་འགྲོ་གི་ཡོད་རེད་བ། གྲུབ་མཐའ་འོག་མ་དེ་རགས་ཡོད་རེད། དེ་ཚོ་སྐུ་ལག་ཡོད་རེད། ཡིན་ཙང་འོག་མ་དེ་བཤད་ན་གོ་སོང་ན་གྲུབ་མཐའ་འོག་མ་དེ་སྐུ་ལག་ཡོད་རེད། རགས་པ་དེ་མ་གོ་ན་ཕྲ་མོ་དེ་གོ་གི་མ་རེད། དེ་འདྲ་གྲུབ་མཐའ་འོག་མ་འོག་མ་དེ་གོང་མ་གོང་མ་གོ་ཡི་གི་ཐབས་དམ་པ་སྦས་ཏིག་གི་ཚོད་ལ་གོ་ཤེས་ཡིན་པ་དང་། དེ་ནང་བཞིན་ལྟ་བ་ཟེར་ཡ་ལྟ་བ་ཞིག་གཅིག་པ་རེད་བ། འོ་ད་བྱེ་བྲག་སྨྲ་བའི་ལྟ་བ། མདོ་སྡེ་པའི་ལྟ་བ། སེམས་ཙམ་པའི་ལྟ་བ། དབུ་མ་ལ་ཡང་རང་རྒྱུད་པའི་ལྟ་བ། ཐལ་འགྱུར་བའི་ལྟ་བ་ཟེར་ནས་ལྟ་བ་ཡོང་གི་རེད་བ། ལྟ་བ་འོག་མ་འོག་མ་དེ་རགས་ཡོད་རེད། གོང་མ་གོང་མ་དེ་ལྟ་བ་ཕྲ་བ་ཡོད་རེད། ཡིན་ཙང་འོག་མའི་ལྟ་བ་དེ་གོ་སོང་ན་གོང་མའི་ལྟ་བ་དེ་གོ་སླ་བ་ཡོད་རེད། འོག་མའི་ལྟ་བ་རགས་པ་མ་གོ་ན་གོང་མའི་ལྟ་བ་ཕྲ་མོ་དེ་གོ་ཐུབ་ཡོད་མ་རེད་བ། གོ་ཐུབ་ཡོད་མ་རེད། དེ་ལྟར་ལྟ་བ་འོག་མ་དེ་གོང་མ་གོ་བའི་འབད་ཐུབ་ཏུ་སོང་བ་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་ལྟ་བ་མཐར་ཐུག་ཡོད་ན་མེད་ན་རེད། ཚེ་ལས་བཅོམ་ལྡན་འདས་ཀྱི་དགོངས་པ་བླ་ན་མེད་པ། ཨ་ནི་ད་དེའི་དགོངས་པ་རེད་པ། ད་དེ་འདྲ་རེད། ག་བ་སོང་རེད། འཁོར་ལོ་བར་པ། ཤེར་ཕྱིན་མདོ། ཡུམ་གཞི་ལམ་འབྲས་གསུམ་གསུངས་བྱས་གང་ལ། ཨ་ནི་ད་དགོངས་པ་མཐར་ཐུག་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་གི་ལྟ་བ་དེ་དེ་ནས་བྱུང་བ་ལ། དེའི་དགོངས་པ་དེ་ད་ཀླུ་སྒྲུབ་ཡབ་སྲས་ཡིན། རེད་ར། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་མཛད། ད་དབུ་མ་ལ་ཚུར་ལྔ་དྲུག་དེ་འདྲ་མཛད་རེད་པ། གཙོ་བོ་རྩ་བ་ཤེས་རབ་ཀྱི་ཚུར་འཁོར་ལོ་བར་པའི་ཤེར་ཕྱིན་མདོ་ཡི་དགོངས་དོན། རེད་ར། སེམས་ཀྱི་མཐོང་བ་ཉིད་སྟོང་དེ་ཤིན་ཏུ་མ་ལོག་པ་གསུམ་བྲལ་ཡོང་བ་ལ། རེད་པ། དེ་རེད། ཨ་ནི་དེ་འདྲའི་སློབ་དཔོན་འཕགས་པ་ལྷ་གིས་བཞི་བརྒྱ་པ་མཛད། རེད་པ། བཞི་བརྒྱ་པ་མཛད་ནས་ནི་ད་ལྟ་དེ་འཁོར་ལོ་བར་པའི་དགོངས་པ་དེ་དགོངས་དོན་བཀྲལ་ཡོང་བ་ལ། ད་ཀླུ་སྒྲུབ་ཡབ་སྲས་གཉིས་དེ། དེ་གི་རྗེས་སུ་འབྲངས་ནས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་སོགས་དཔལ་ལྡན་ཟླ་བ་གྲགས་པའི་གིས་ཨ་ནི་ད་ལྟ་དེ་ད་ཐལ་འགྱུར་གྱི་ལྟ་བ་དེ་ཚུར་འགྲེལ་ཡོང་བ་ལ། ཐལ་འགྱུར་ལྟ་བ་འགྲེལ་ཡོང་བ་ལ། དེ་ཙམ་དུ་རྗེ་རིན་པོ་ཆེ་གི་གྲུབ་མཐའ་ཟེར་ན་ད་ལྟ་བ་ཟེར་ན་ཐལ་འགྱུར་བའི་གྲུབ་མཐའ་ད་ག་རང་རེད། ཐལ་འགྱུར་བའི་ལྟ་བ་ད་ག་རང་རེད་མ་གཏོགས། རེད་པ། ད་གྲུབ་མཐའ་སྨྲ་བ་གཞུང་གང་འདྲ་མ་ཚད་ཀྱི་གྲུབ་མཐའ་ཞིག་དང་ལྟ་བ་ཞིག་བཞག་པ་ཡིན་ན་གྲུབ་མཐའ་ལོག་པ། ལྟ་བ་ལོག་པ་ཆགས་ཀྱི་རེད་པ། རེད་པ། འོ་དེ་རེད། ད་ནང་པའི་གྲུབ་མཐའ་མཐར་ཐུག་པ་ཡིན་ན་ཐལ་འགྱུར་ལྟ་བ་ལ་ཁུངས་ཐུག་གི་རེད་པ། རེད་པ། འོ་དེ་འདི་ལྟ་བ་ལ་ཁུངས་ཐུག་གི་རེད། ངའི་རེ་ཚོད་དེ་ད་ཐལ་འགྱུར་ལྟ་བ་དེ་མེད། དེ་རྗེ་རིན་པོ་ཆེ་གིས་འོ་ད་ནི་གྲུབ་མཐའ་ཟེར་ན་ལྟ་བ་ཟེར་ན་ཁོ་རང་ད་ནི་ཐལ་འགྱུར་བའི་ལྟ་བ་དང་གྲུབ་མཐའ་ད་ག་རང་རེད་མ་གཏོགས་དེ་ལོགས་སུ་ཤེས་ཤེས་བཞེས་དགོས་ཡོད་མ་རེད། དེ་ལ་ཨ་ནི་ཁོ་ཐལ་འགྱུར་བའི་གྲུབ་མཐའ་དང་ལྟ་བ་ཅིག་བཤད་བཏང་ན་བཤད་པ་ཡིན་ན་དགེ་ལུགས་པའི་གྲུབ་མཐའ་དང་ལྟ་བ་ཟེར་དེ་དེ་བཤད་ཤེས་པ་རེད། དེ་ལོགས་སུ་ཡོད་མ་རེད། རེད་པ། འོ་དེ་ཡིན་ད། ད་གྲུབ་མཐའ་ཟེར་དེ་ག་རེ་རེད་ཟེར་ལབ་ན། བཞི། བསྡུས་པ་ཡིན་ན་དོན་ཚན་གསུམ་ལ་བསྡུས་ཡོད་པ། གཞི་བདེན་པ་ཡིན། ལམ་ཐབས་ཤེས་ཡིན། སྒྲུབ་པའི་ཆོས་ཚུལ་གྱི་སྐོར་ཡིན་ཟེར། ད་ང་རང་ཚོ་གཏན་ལ་འབེབས་བྱ་ཡི་གཞི་དུས་གསུམ་གསལ་ས་ཡི་གཞི་དེ་ལ་བདེན་པ་ཡིན་ཟེར་གྱི་ཡོད་དགོས་རེད་པ། གཏན་ལ་འབེབས་བྱ་ཡི་རྟོགས་བྱ་དེ་ལ་བདེན་པ་ཡིན་ཟེར་གྱི་ཡོད་དགོས་པ། དུམ་བུ་བདུན་ཅུ་བྱས་པ་ཡིན་ན་བདེན་པ་གཉིས་པོ་དེ་གཏན་ལ་ཕེབས་པའི་ཕེབས་ནས་དེ་ཕེབས་པའི་ལག་རྗེས་ལ་ཨ་ནི། བདེན་པ་གཉིས་པོ་མེད་པའི་ད་ལམ་ཐབས་ཤེས་ཡིན་ཟེར་དེ་བ་ཡ་མ་བྲལ་བ་ཉམས་སུ་ལེན་ཞིག་ཡོང་གི་ཡོད་རེད། ནས་དེ་བཞིན་ཉམས་སུ་བླངས་པ་ལ་བརྟེན་ནས་ཐ་མ་འབྲས་བུ་ཐོབ་ཡོང་དུས་ལ། མཐར་ཐུག་གི་འབྲས་བུ་ཐོབ་ཡོང་དུས་ལ་ཆོས་གཟུགས་ཀྱི་སྐུ་གཉིས་ཟེར་ཏེ། འོ་ད་ཆོས་སྐུ་དང་གཟུགས་སྐུ་ཟེར་ཏེ། འོ་ད་ཆོས་གཟུགས་སྐུ་གཉིས་ཐོབ་ཡོང་གི་རེད་བ། དེ་ཐོབ་ཡོང་གི་རེད་བ། མདོ་འདྲ་པོ་རྒྱག་པ་ཡིན་ན་དེ་འདྲ་རེད་བ། ང་ཚོ་རྣམ་པ་ཚོ་ཡ་ཤི་ད་དངོས་གྲུབ་ཐོབ་རེད་བ། རེད་བ། ཁོ་གྲུབ་མཐའ་སོ་སོ་ཡིན་ན་གྲུབ་མཐའ་མང་བ་ཡིན་ན་ཡང་ཤེས་བྱ་མ་ཡིན་གྲུབ་མཐའ་ཞེས་བྱ་ལ་ཤེས་བྱ་མ་ཡིན་པའི་གི་ལུགས་ཀྱི་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་ཆོས་གཟུགས་སྐུ་གཉིས་ཟེར་ལས་ཁུངས་འདུག་མདོ་རྒྱུད་ཀྱི་གྲུབ་མཐའ་བཤད་འོང་ཀྱང་མདོ་སྡེ་པའི་ལུགས་ལ་ཡང་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་ཆོས་གཟུགས་སྐུ་གཉིས་ཟེར། སེམས་ཙམ་པའི་གི་གྲུབ་མཐའ་བཤད་འོང་ཀྱང་ལ་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་ཆོས་གཟུགས་སྐུ་གཉིས་ཟེར། དེ་རང་རྒྱུད་པ་དག་རེད། ཐལ་འགྱུར་བ་དག་འདུག་བ་ལ། དེ་རེད། ང་ཚོ་ཐལ་འགྱུར་ཐལ་འགྱུར་ཡོད་ན་མེད་ན་དེ་ཆོས་སྐུ་དང་གཟུགས་སྐུ་ཟེར་ཏེ། སངས་རྒྱས་ཀྱི་སྐུ་ལ་བཞི་འདུག་བ། ཆོས་སྐུ་དེ་ལ་བཞི་འདུག་བ། ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ། ཡེ་ཤེས་ཆོས་སྐུ་ཟེར་བཞི་འདུག་བ། ངོ་བོ་ཉིད་སྐུ་ཟེར་ཡ་དང་ཡེ་ཤེས་ཆོས་སྐུ་ཟེར་ཡ་དེ་ད་ཆོས་སྐུ་ཟེར་གི། ཆོས་ཀྱི་སྐུ། ཆོས་སྐུ། ལོངས་སྐུ་དང་སྤྲུལ་སྐུ་དེ་གཟུགས་སྐུ་ཟེར་གི་རེད། ད་ང་རང་ཚོ་ཐལ་འགྱུར་ཐལ་འགྱུར་ནང་པའི་གི་ཐལ་འགྱུར་ཡོད་མེད་ན་ཆོས་གཟུགས་སྐུ་གཉིས་དེ་རེད་བ། དེའི་ཐབས་ཤེས་ཀྱི་ཐབས་དག་ལ་ཨ་ནི་ཚོགས་གཉིས་བསགས་ན་འདྲ། བསོད་ནམས་དང་ཡེ་ཤེས་ཚོགས་གཉིས་བསགས་ན་འདྲ། ལམ་ཐབས་ཤེས་གཉིས་པོ་དེ་རེད། ཐབས་དང་ཤེས་རབ་གཉིས་པོ་དེ་རེད་བ། ཐབས་དང་ཤེས་རབ་གཉིས་པོ་དེ། ཤེས་རབ་ལ་ཕྲ་རགས་མང་པོ་ཡོད་པས་ཨ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ། ཐབས་ཁྱད་པར་ཅན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཡིན་པ། ཐབས་ཟེར་ལ་ཐབས་ཤེས་མང་པོ་ཡོད་པའི་ནང་ཐབས་ཁྱད་པར་ཅན། སྙིང་རྗེ་ཆེན་པོ་ཟེར་འདུག་ད་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་བྱང་ཆུབ་སེམས་ཟེར་འདུག་དེ་འདྲ་གི་རེད། ཐབས་ཤེས་ཁྱད་པར་ཅན་ཡོད་དེ་ཉམས་སུ་མ་བླངས་ཡིན་ན་ཨ་ནི་ཐལ་འགྱུར་ཐལ་འགྱུར་འབྲས་བུ་ཆོས་སྐུ་ཟེར་དེ་ཐོབ་ཡ་ཡོད་མ་རེད་བ། རེད་བ། ཆོས་གཟུགས་སྐུ་ཐོབ་ཡ་ཡོད་མ་རེད་བ། དེ་ཐོབ་པ་ལ་སྔོན་ལ་ལམ་ཐབས་ཤེས་གཉིས་དེ་ཉམས་སུ་ལེན་དགོས་ཀྱི་རེད། དེ་ཉམས་སུ་ལེན་པ་ལ་དེ་སྔོན་ལ་གཞི་བདེན་པ་གཉིས་ཧ་གོ་དགོས་རེད་བ། རེད་བ། ཁོ་གཞི་བདེན་པ་གཉིས་ཟེར་ཧ་གོ་དགོས་རེད། དོན་དམ་བདེན་པ་ཟེར་དེ་ག་རེ་རེད། ཀུན་རྫོབ་བདེན་པ་ཟེར་དེ་ག་རེ། དེ་འདྲ་ཡིན་པ་རེད། འདུག་ལ། ད་ནི་དེ་ནས་ཅི་བྱས་ཙང་གི་དེ་རེད་པ། ད་དོན་དམ་བདེན་པ་ཟེར་དེ་ག་རེ་ཡོད་ཟེར་ན། ང་ཚོ་ད་འདུག་ཟེར་ན་སྟོང་ཉིད་སྟོང་ཉིད་ཟེར་ཡོང་ད་རེད་པ། ད་ཆོས་ལུགས་སོ་སོ་ཐ་སྙད་དེ་དེ་མི་འདྲ་བ་མ་གཏོགས་གཅིག་པ་རེད་པ། རེད་པ། དེ་ལུགས་ཡིན་ན་ཨ་ནི་ཟབ་མོ་དབུ་མའི་ལྟ་བ། ཟབ་མོ་སྟོང་པ་ཉིད་ཟེར་གི་འདུག་པ། རེད་པ། ཟེར་གི་འདུག་ཨ་ནི་ས་སྐྱ་ཡིན་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་འདུག་སྤྲོས་བྲལ་གྱི་ལྟ་བ་ཟེར་འདུག་དེ་འདྲ་མང་ཐོག་འདུག་ལ། ལྟ་བ་ཟེར་ན་ལྟ་བ་མང་ཆེ་བ་ཡིན་ན། ཨ་ནི་བཀའ་བརྒྱུད་ཡིན་ན་ཨ་ནི་ཕྱག་རྒྱ་ཆེན་པོ། རེད་པ། ད་ཕྱག་རྒྱ་ཆེན་པོ། དེ་དཔེ་ཡི་ཕྱག་རྒྱ་ཆེན་པོ། དོན་གྱི་ཕྱག་རྒྱ་ཆེན་པོ་དེ་ནི་ཕྱག་རྒྱ་ཆེན་པོའི་ཐ་སྙད་མང་ཐོག་འདུག་པ། དེ་ནས་ཡང་མ་ཡིན་ན་རྫོགས་པ་ཆེན་པོ་ཟེར། ད་རྫོགས་པ་ཆེན་པོ་རྫོགས་རིམ་ངག་གི་སྐད་ཆ་རེད་པ། བླ་མའི་སྐད་ཆ་རེད་པ། བསྐྱེད་རིམ་རྫོགས་རིམ་ཡོད། རྫོགས་རིམ་སྐད་ཆ་ཞིག་ལ་རྫོགས་རིམ་གྱི་ལྟ་བ་ཟེར་བ། རྫོགས་པ་ཆེན་པོ་ཟེར། ད་མིང་འདོགས་དེ་དེ་ཡོངས་གྲགས་ལ་རེད། ཁ་ཁ་ཆགས་མོ་ཏོག་ཏོག་གཅིག་པ་ལ། མི་ལུགས་ཀྱི་ལ། སྟོང་ཉིད་ལ་ཟེར་གི། སྟོང་པ་ཉིད་ལ་ཟེར་གི་རེད། ལྟ་བ་ལ། ཟབ་མོ་དབུ་མའི་ལྟ་བ་ཟེར་གི་རེད། དེ་ས་སྐྱ་ཟེར་ཡ་ནང་བཞིན་འཁོར་འདས་དབྱེར་མེད་ལྟ་བ་ཟེར་ན་འགྲིག་གི་ཡོད་རེད། རེད་པ། ད་དེ་ནི་མཐའ་བྲལ་དབུ་མའི་ལྟ་བ་ཟེར་ན་འགྲིག་གི་ཡོད་རེད། སྤྲོས་བྲལ་གྱི་ལྟ་བ་ཟེར་ན་འགྲིག་གི་ཡོད་རེད། རེད་པ། ཨ་ནི་བཀའ་བརྒྱུད་ཟེར་ཡ་ནི་ཕྱག་རྒྱ་ཆེན་པོའི་ལྟ་བ་ཟེར་ན་འགྲིག་གི་ཡོད་རེད། ཕྱག་རྒྱ་ཆེན་པོའི་ལྟ་བ་ཟེར་དེ་ལུགས་ལུགས་ཅང་ཡོད་རེད། རེད་པ། ད་དཔེ་ཡི་ཕྱག་རྒྱ་ཆེན་པོ། དོན་གྱི་ཕྱག་རྒྱ་རེད། དཔེ་ཡི་ཕྱག་རྒྱ་རེད། ཡང་ན་དོན་རྟོགས་པའི་སྟོང་ཉིད་དོན་སྤྱིར་རྟོགས་པའི་ཡེ་ཤེས་དེ་ལ་དཔེ་ཡི་ཕྱག་རྒྱ་ཟེར། རེད་པ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་དོན་གྱི་ཕྱག་རྒྱ་ཆེན་པོ་ཟེར་ལབ་དགོས། རེད་པ། ད་གཉུག་མའི་ལྟ་བ་ཡིན་ན་རྫོགས་པ་ཆེན་པོའི་ལྟ་བ་ཟེར་དེ་ཟབ་མོ་དབུ་མའི་ལྟ་བ་དེ་རེད། ཐལ་འགྱུར་བའི་གཞུང་ནས་བཤད་རྒྱུ་བའི་ལྟ་བ་ཕྲ་མོ་དེ་ད་ག་རང་རེད། རེད་པ། ད་ག་རང་ང་ལ་ཤེས་རྒྱུ་རེད། རེད་པ། མདོ་གི་ནང་ལ་རེད་པ། ད་ག་རེ་ཟེར་ཡོད་རེད། རེད་པ། ད་ཤེས་བྱ། མདོ་ནས་ཤེས་བྱ། དེ་ཡང་དབུ་མའི་གི་གཞུང་ནས་ཤེས་བྱ་གི། རེད་པ། ད་ལྟ་བ་ཟེར་ཡ་དེ་རེད་པ། བདག་མེད་ཕྲ་མོ། ལྟ་བ་དེ་ལ་ཡུལ་གྱི་ལྟ་བ་ཡུལ་ཅན་ལྟ་བ་གཉིས་ཡོད་རེད་པ། ཡུལ་གྱི་ལྟ་བ་དེ་གང་ཟག་བདག་མེད་ཕྲ་མོ་ཟེར་ཡ་དེ། ཆོས་ཀྱི་བདག་མེད་ཕྲ་མོ་ཟེར་ཡ་དེ་རེད་པ། ཨ་ནི་ཡུལ་ཅན་གྱི་ལྟ་བ་ཟེར་ཡ་དེ་ད་གང་ཟག་བདག་མེད་ཕྲ་མོ་རྟོགས་པའི་ཡེ་ཤེས་དང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཡེ་ཤེས་དེ་ལ་ཡུལ་ཅན་གྱི་ལྟ་བ་ལབ་དགོས་རེད་པ། དེ་ལྟ་བ་ཟེར་དེ་རེད་པ། ད་རེད་པ། ཚད་དེ་དེ་རེད། དེ་དང་། ད་དབུ་མའི་གཞུང་ནས་བཤད་པའི་གི་ཡུལ་གྱི་ལྟ་བ། བདག་མེད། དེ་ལས་ཕྲ་བའི་ང་ལ་བཤད་ཡ་ཡོད་མ་རེད། ཁོ་རང་ནང་གཉིས་ལ་ཁྱད་པར་ག་རེ་ཡོང་གི་ཡོད་རེད། རེད་པ། ད་ཁྱད་པར་ཡོང་ཡ་དེ་ག་རེ་ཡོང་གི་ཟེར་ན། རྟོགས་བྱ་ཡི་བདག་མེད་ལ་ཁྱད་པར་ཡོད་མ་རེད། ཕྲ་རགས་ཁྱད་པར་ཡོད་མ་རེད། འོག་མའི་གཞུང་ནས་བཤད་པའི་གི་བདག་མེད་ཕྲ་མོ་ད་རང་བེད་སྤྱོད་གཏོང་རྒྱུ་རེད། འོ་དེ་ག་བ་འགྲོ་ན་ད་རང་བེད་སྤྱོད་གཏོང་རྒྱུ་མ་གཏོགས་གཏོང་བ་ཡོད་མ་རེད། རེད་བ། ང་ཉམས་སུ་ལེན་པ་ཡིན་ན་ད་ལྟ་རེད་བ། ད་དེ་བདག་མེད་ཕྲ་མོ་རྟོགས་ཡ་གི་ངེས་ཤེས་ཀྱི་ལྟ་བ་དེ་ལ་ཆགས་སྡང་གི་ཞེན་པ་དེ་ཡོང་གི་ཡོད་མ་རེད། མདོ་ཡིན་ན་ཡེ་ཤེས་རགས་པ་ཅན་ཅིག་གིས་ད་སྟོང་ཉིད་ཀྱི་རྟོགས་གསུངས་པ་རེད། ད་སྟོང་ཐུབ་པའི་ཡེ་ཤེས་རགས་པ་ཙམ་ང་ཚོར་བཞག་ཐུབ་ཀྱི་ཡོད་མ་རེད་བ། རེད་བ། རྗེས་འཇུག་དབུ་མ་ཟེར་ཡིན་ན་ད་སྲིད་རྩེ་གཉིས་མེད་ཀྱི་ཡེ་ཤེས་ཟེར་གྱི་མིང་ཞིག་བཏགས་ཡོང་འདུག་བ། དེ་ཅི་ཕྲ་ཕྱིན་པ་མི་འགྲོ། ད་ང་བླ་མེད་ཡིན་ན་ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས་ཟེར། བདེ་སྟོང་དབྱེར་མེད་ཀྱི་ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས། ད་དེའི་སྟོང་ཉིད་འཛིན་རྟོགས་དགོས་པ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ལྟ་བ་དེ་དེ་ཡིན་པ་དང་། དེ་འདྲ་གི་ཁྱད་པར། དོན་ཡང་ཡུལ་གཅིག་གི་བདག་མེད་ལ་ཁྱད་པར་འགྲོ་ཀུན་གཞན་ཕྲ་རགས་ཁྱད་པར་ཡོད་མ་རེད། རྟོག་པའི་ཡུལ་ཅན་དེ་ལ་ཕྲ་རགས་ཁྱད་པར་ཞིག་ཡོད་པ་རེད། རེད་བ། ཨ་ནི་ཐད་ཀྱི་ཆ་ནས་ཕྲ་རགས་དེ་ཤེས་རབ་ཀྱི་ཆ་ནས་ཁྱད་པར་ཞིག་མ་འོང་ན་ཡང་ཐད་ཀྱི་ཆ་ནས་ང་དེ་ད་མདོ་རེ་ཟབ་པ་རུ་ཞིག་ཡོང་དགོས་པ། རྒྱ་ཆེ་བ་དང་ཟབ་པ་རུ་ཞིག་ཡོང་དགོས་རེད་ལོ། དེ་འདྲ་རེད། དེ་ཡིན་ད། དོན་དམ་བདེན་པ་ཟེར་དུས་སྟོང་པ་ཉིད་ཟེར་དེ་གོ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ། ད་ཕྲ་པོ་ཕྲ་པོ་ཞིག་ལས་ཀྱི་མི་འདུག་ད་ཕྲ་པོ་ལས་རེད་ཟེར་གོ་གི་མ་སོང་འདུག་ད་ཡིན་ན་ད་ལྟ་བ་ཁོ་དེ་མ་གཞི་ཕྲ་པོ་ཕྲ་པོ་ཞིག་རེད་བ། རེད་བ། ད་ང་གི་རྒན་གཞུང་དེ་ལ་ཅིག་བཤད་ཀྱི་འདུག་གོ་ལེ། ད་ཚེ་རིང་རིང་རིང་ལ་ལྟ་བ་ཡང་དགེ་ལུགས་ལྟ་བའི་སྐོར་ལ་བཤད་གི་འདུག་ཨ་ནི་དེ་དགེ་ཚུལ་དེ་ཞིག་འདུག་གི་ཕྲ་པོ་ཞིག་ལ་མ་སོང་ངོ་ས། ཨ་ནི་དེ་གོ་གི་མ་རེད་ས། ཨ་ནི་ད་ལྟ་བ་བཤད་དགོས་ན་ཕྲ་པོ་མ་རེད་ལས་ངས་ལྟ་བ་ལ་ཕྲ་རེ་ང་ལས་ལར་གཏོང་ཅིག་མི་འདུག་ཁོ་རང་བཞིན་གྱིས་ཕྲ་བསྡད་ཡོད་ཅིག་མི་འདུག་ཡི་ད་རེད་ད་ཟེར་གསུངས་པ་རེད། འོ་དེ་ཚོ་ཡིན་ཙང་ལྟ་བ་འདི་ཕྲ་མོ་ཞེ་དྲག་རེད་བ། རེད་བ། ད་བྱང་ཆུབ་ལ་ལས་དང་པོ་ཡིན་ཙང་། དེ་ལས་ལྟ་བ་ཁོ་ཤེས་རེ་ཤེས་རེ་ཤེས་ཤེས་གོ་གོ་ཡ་ཁ་རུ་རེད། ཁོང་ཚོ་ནི་ཡ་ཉི་ཚེ་དུམ་བུ་རེད་དེ་ཁ་ཚ་རེད། རེད་བ། ད་གས་ཨུ་ཇུང་ཆེ་བོ་ཡིན་པ་ཉི་ཚེ་དུམ་བུ་ཁ་ཚ་རེད་བ། ཁ་ཚང་ཤིང་ཟེར་གི་རྒན་གྱི་ཀ་ས། གསུང་བཤད་དེ་ཡ་ལྟ་བ་ཟེར་ཁོ་དེ་ཡ་ཕྲ་ཅིག་གསུང་དེ་ཡ་ཕྲ་ཅིག་དེ་ཙམ་ད་གོ་མ་ཐུབ་ས་ད་ཞིག་ཡོད་པ། ད་ཅི་ད་སྐད་ཟེར་དེ་འབྲི་མ་འབྲི་བྱེད་པ་རེད། དེ་ཚོ་ངས་སྐད་འདི་དེ་ཚོགས་པ་དེ་ཡོད་ཤེས་ཤེས་རེད་བ། ཡིན་ན་ཡང་ད་ཅི་ད་དཔེ་ཆ་གི་ཐ་སྙད་མང་པོ་མ་ཐོན་ན་རང་བཞིན་གྱི་སྐད་འདི་ཚོགས་པ་ཐོན་གི་ཡོད་རེད། ཐོན་གི་ཡོད་རེད། དཔེར་ན་ང་ཚོ་སྔ་མ་ལོ་རྒྱུས་རབ་བཤད་པ་ཡིན་ན། སྔ་མ་རྒན་ཚུལ་ཁྲིམས་རྒྱལ་པོ་ཟེར་ཟེར་རྒྱ་གཞུང་གི་ཨ་མདོ་རེད། ད་དེ་འཛིན་གྲྭ་དེ་ཕལ་ཆེར་ཐེངས་ཐོག་པ་འཛིན་གྲྭ་དེ་མི་འགྲོ། དེ་ལས་ཡིན་ལ་རྒན་ཚུལ་ཁྲིམས་ཀྱིས་དཔེ་ཆ་ཕྱིན་ན་གོ་གི་མི་འདུག་ཟེར། ག་རེ་བྱས་ཡ་རེད་ཟེར་ན་ཨ་མདོ་སྐད་རྒྱག་གི་འདུག་ལབ་ཡིན་ལ། ཡང་ཨ་མདོ་སྐད་རྒྱག་གི་འདུག་གོ་གི་མི་འདུག་ཟེར་ལབ་ཡིན་ལ། རྒན་དེ་ཁོ་ཧ་གོ་འདུག་ཨ། ཧ་གོ་དུས་དེ་རྗེས་ང་ཚོ་ཐོག་མ་ཐོག་མ་རེད། སློབ་གྲྭ་དེ་ས་ཆ་ཡུལ་ཡོད་མ་རེད། ད་ལྟ་ང་དགོན་པ་ལ་ཚུགས་པ་རེད། ལོ་ད། དེ་ནས་རྒན་གྱིས་དེ་གོ་ནས་ནི་མ་ཤེས་པ་ཁོ་ཚོ་སྒྲུང་བཤད་ཡིན། ད་དེ་རིང་ངས་སོང་དུ་དཔེ་ཆ་ཁྲིད་ཀྱི་མི་འདུག་སྒྲུང་བཤད་ཀྱི་ཡིན་ད། ཁྱོད་ཚོ་ཡག་པོ་ཉན་ཨ་ཟེར་གསུངས་པ་རེད། ད་ཁོ་ཚོ་དགའ་ཐག་ཆོད་ནས་ཨ་ཡ་ཟེར་ཏེ་རྒན་གྱིས་སྒྲུང་བཤད་ཡིན་ཟེར་ལ། སྒྲུང་བཤད་ནས་ཐུང་ཚེ་ཞིག་སྒྲུང་ཏག་ཏག་བཤད་བཞག་ཡ་ཡིན་ཟེར། དེ་ནས་དེ་རིང་ཏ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 ང་ལ་ཨོ་ད་ཏང་ཏང་ཟེར་ད་གོ་སོང་ཨ་ལ་ཟེར། ད་གོ་སོང་ཟེར། མི་རེ་རེ་བཞིན་ཁྱོད་གོ་སོང་ཨ། ཁྱོད་གོ་སོང་ཨ། ཁྱོད་གོ་སོང་ཨ་ཟེར། ང་གོ་སོང་གོ་སོང་གོ་སོང་ཟེར་ད་མ་གོ་ཞིག་ཨ་མི་འདུག་ཨ། ཅི་ཨ་མི་འདུག་ཨ་ཡ། ད་ཁྱོད་རང་ཚོ་གིས་ངའི་སྐད་གོ་གི་མི་འདུག་ཟེར་སྐྱག་རྫུན་རེད་འདུག་ཨ། ཁྱོད་རང་ཚོ་འདི་དཔེ་ཆ་མ་གོ་རེད་འདུག་ཨ། དཔེ་ཆ་ཐ་སྙད་མ་གོ་དཔེ་ཆ་མ་གོ་རེད་འདུག་ཨ། ང་མི་ཤེས་མཁན་མི་ཞིག་རེད། སྐད་ག་ཚོད་སྐད་ད་རུང་དེ་ཤེས་དགོས་ཡོད་རེད། སྒྲུང་བཤད་ན་གོ་གི་འདུག་དཔེ་ཆ་ཁྲིད་ན་གོ་གི་མི་འདུག་སྐད་ཁྲིད་བཞག་མ་རེད་བ། ཁྱེད་ཚོ་དཔེ་ཆ་ཁྲིད་རེད་བ། དཔེ་ཆ་ཁྲིད་དེ་སྐད་ཁྲིད་ཁྲིད་དགོས་ལ་བཞག་ཕ་ཡུལ་བཞག་རེད་མ་གཏོགས་དེ་རེད་བ་ཟེར་དགེ་རྒན་ཚོས་ཨ་ཁོ་ཚོ་ཁ་ཁ་བསྡད་བསྡད་རེད་བ། ལོ་རྒྱུས་ར་བ་དེ་འདྲ་བཟོ་ཆེད་རེད་ཆགས་སོ་མི་ཚ་ཡིན་ནའི་དེ་སྐད་དེ་མ་འདྲེས་ར་བ་དེ་དེ་ཡོང་གི་མ་རེད། ཨ་དེ་འདྲ་ནས་ལྟ་བ་ཟེར་དེ་ཁོ་ས་ཡུལ་ཤུལ་ལྟ་བ་ཟེར་བདེན་པ་ཡིན། ཡུལ་ཤུལ་བདེན་པ་ཡིན་མིན་ད་ཁོ་ས་དོན་དམ་བདེན་པ་ཟེར་དེ་ཡིན་མིན་ད། དོན་དམ་བདེན་པ། དོན་དམ་བདེན་པ་ཟེར་ན་ག་རེ་ཟེར་རེད། སྟོང་པ་ཉིད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ། ད་དེ་འདྲ་ཅིག་ཤེས་ལ་སོང་མ་གཏོགས་ཐབས་ཆར་ཆར་བཏང་ན་ཨ་ནི་གོ་ཡ་ཁ་ལས་ཁོ་མོ་རེད་ད། ཇི་ལྟར་དགག་བྱ་ཟེར་བ་ཐབས་པོ་ཞེ་དྲག་རེད་རེད་པ་ད། ནང་པ་སངས་རྒྱས་ནང་ལ་དཀའ་ལས་ཁག་ཤོས་དེ་དགག་བྱ་དེ་རེད་པ་དེ་རེད་བ། འོ་དེ་རེད་འདུག་སོང་། ཨ་ཁོ་དཀའ་ལས་ཁག་པོ་རེད། ཡུལ་ཤང་ལ་འགྲོ་དགོས་ཡོད་མ་རེད་རེད་བ། ཨ་ནི་ང་རང་ཚོ་དངོས་གནས་ཀྱི་ཐར་པ་དོན་གཉེར་ཞིག་ཡིན་ན་རེད་བ། ད་སོ་སོ་གི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཅིག་ཡིན་ན་ཨ་ཐར་པ་དོན་གཉེར་ཡོད་དགོས་པ་རེད། ཐར་པ་ཐོབ་པ་ལ་ཨ་ནི་སྟོང་པ་ཉིད་ཟེར་དེ་མ་རྟོགས་ཐབས་མེད་ལ་ཐུག་གི་ཡོད་རེད་རེད་བ། ད་སྟོང་ཉིད་མ་རྟོགས་ན་འཁོར་བ་ལས་གྲོལ་ཐབས་མེད་རེད་བ། ད་རེད་བ། དེ་རེད། འཁོར་བའི་རྩ་བ་མཐར་ཐུག་པ་དེ་ག་བ་ཐུག་ཡོད་རེད། བདག་འཛིན་ཟེར་དེ། རེད་བ། ད་ཡོང་གི་རེད་བ། ང་ཚོ་དབུ་མ་འཇུག་པའི་མགོ་ལ་ཡོང་གི་རེད་བ། རེད་བ་ད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་ངེས་ལ་ཆགས་བྱེད་པ། སུན་འབྱིན་ཤིང་རྟ་རང་དབང་མེད་པ་ཡི། འགྲོ་བའི་ངང་ཚུལ་དེ་ལ་འདུད། ཨ་ནི་དང་པོ་ཆོས་ཀྱི་བདག་འཛིན་དེ་རྩ་བ་བྱས། དེ་ཡང་གི་ངའོ་ངའོ་སྙམ་པའི་ངར་འཛིན་འཇིག་ལྟ་དེ་བྱས། གང་ཟག་གཟུང་འཛིན་དེ་བྱས། དེ་ལ་བརྟེན་ནས་ངའི་འཛིན་པའི་འཇིག་ལྟ་དེ་བྱས། འདི་ནི་ངའོ་ངའོ་སྙམ་པའི་ངའི་འཛིན་པའི་འཇིག་ལྟ་ཞིག་བྱས། དེ་ཡང་གི་གཉེན་ལ་དམིགས་པའི་འདོད་ཆགས། དགྲ་ལ་དམིགས་པའི་ཞེ་སྡང་། སེམས་ཅན་པད་མ་ལ་དམིགས་པའི་གཏི་མུག་དེ་བྱས། དེ་ཡང་གི་ལས་བསགས། ཐོས་སྲིད་པའི་ཚིག་མང་ན་མི་མ་ཡོད་པ་དང་། ཨ་ནི་གསུང་ཆོས་གཞོན་ནུ་རང་དབང་མེད་པ་ནི་འཁོར་བསྡད་པ་རེད་ཟེར། བྱས་ཙང་ད་འཁོར་བའི་རྩ་བ་དེ་ད་འཁོར་བའི་སྡུག་བསྔལ་མེད་པར་བཟོ་འདོད་ན་འཁོར་བའི་རྩ་བ་དེ་མེད་པར་བཟོ། དེའི་བདག་འཛིན་ཟེར་དེ་དེ་ཡིན་པ་རེད་བ། གང་ཟག་དེ་བདག་འཛིན་དེ་མེད་པར་བཟོ་ཚེ་གཉེན་པོ་ཡོད་ན་མ་གཏོགས་སྤངས་ཐུབ་པའི་ཤེས་རབ་དེ་རེད་བ། ད་སྤངས་ཐུབ་པའི་ཡེ་ཤེས་མ་ཐོབ་ན་སྤང་ཐབས་མེད་པ་རེད། ཡོད་རེད། དེ་མཚན་དགོས་འདུག་ན་བདག་འཛིན་སྤོང་ཐུབ་ཀྱི་མ་རེད། རེད་བ། དེ་ནན་ཏན་རང་ཡོང་རེད་བ། ཞེན་སོགས་མིང་དང་འགལ་མེད་ཕྱིར། ཤིན་ཏུ་ཉེ་བ་ཚུལ་འཆོས་མིན་ཟེར། རེད་བ། དེ་བྱས་ཙང་འཁོར་བའི་རྩ་བ་རྨོངས་པ་མ་རིག་པ་དེ་དང་། གཉེན་པོ་རྟོགས་ལྡན་དེ་དེ་དང་མེད་པ་གཅིག་ལ་མིང་འདི་ཚོ་འགལ་དུ་ཞུགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་དགོས་རེད་མ་གཏོགས། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་བསྒོམས་པ་ཡིན་ན་བདག་འཛིན་སྐྱེ་བཟོ་ཐུབ་ཀྱི་མ་རེད་གསུངས་ཡོད་རེད། ཨོ་བདག་འཛིན་དེ་དང་མེད་པ་ཞིག་ལ་མི་ནུས་ཟེར་དུས་མི་འགལ་ཡོད་མ་རེད་བ། ཁོ་འོད་གསལ་འབྱུང་བཞི་གི་གཉེན་པོ་རྟོགས་ལྡན་གྱི་ཆགས་པ་ཡོད་མ་རེད། ང་ཚོ་ཤིང་འདྲ་བོ་ཅིག་བྱས་པ་ཡིན་ན་སྟ་རེ་གི་ཁ་ལྟ་བུ་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་ཏེ། ཨོ་དང་། ཨ་ནི་དེ་ཡོད་ཙམ་གྱི་དེ་བྱམས་པ་དང་སྙིང་རྗེ་དང་བྱང་སེམས་དེ་ཡོད་རེད་པ་དེ་རེད་པ། ཡོད་ཅིག་བརྟན་པོ་ཅིག་དགོས་པ་རེད། འོ་ད་དེ་ད་སྟོང་ཉིད་དེ་ཡུལ་སོང་ན་རྟོགས་དཀའ་ལས་ཁག་པོ་རེད། ད་དེ་དཀའ་ལས་རེད་མ་བྱས་ཡང་ན་རྟོགས་ཐུབ་ཀྱི་མ་རེད་ཡུལ་སོང་འགྲོ་གི་ཡོད་མ་རེད། ཡང་གོ་བ་ལས་དོ་བ་དངོས་པོ་དེ་གོ་གཏན་ལ་འབེབས་དགོས། སྟོང་ཉིད་ཟེར་དེ་ཧ་གོ་དགོས་ལ། སྟོང་ཉིད་ཟེར་དེ་ད་སྟོང་ཉིད་ཟེར་དེ་ཁོ་རང་དང་པོ་ནས་པ་གཏན་ལ་ཕབ་ཡོང་གི་ན། དཀའ་ལས་ཁག་པོ་ཞིག་ལ་བདེན་གྲུབ་ཟེར་དེ་ཧ་གོ་བ། བདེན་གྲུབ་དེ་ཡག་པོ་ཧ་གོ་བ་བྱེད། རེད་བ། བདེན་གྲུབ་དེ་ཡག་པོ་ཅིག་ཧ་གོ་བ་བྱེད། ཨ་ནི་ད་བདེན་གྲུབ་མེད་པ་དེ་རྟོགས་དགོས་པ་རེད། རེད་བ། དེ་རྟོགས་དགོས་པ་རེད། དཔེར་ན་ང་ཚོ་མེ་ཞིག་མེད་པ་རྟོགས་པ་ལ་ཐོག་མར་མེ་དེ་མེད་པ་བྱེད། རེད་བ། མེ་དེ་མེད་པ་རྟོགས་པ་ལ་ཨ་ནི་དང་པོ་མེ་ལྕེ་གི་མེ་དེ་ཐོག་མར་ཧ་གོ་དགོས་རེད་བ། དེ་ཡང་མ་གོ་ན་ཁོ་མེ་དེ་མེད་པ་དེ་ཧ་གོ་ཐུབ་ཀྱི་མི་འདུག་བ། འོ་དེ་ནང་བཞིན་སྟོང་ཉིད་ཟེར་ཡ་དེ་བདེན་མེད་རྟོགས་པ་བདེན་གྲུབ་མེད་པ་རྟོགས་པ་བདེན་པར་གྲུབ་པ་ཟེར་ཡ་དེ་ག་འདྲ་ཡིན་ན་དེ་ཧ་གོ་དགོས་རེད། དེ་ཡག་པོ་ཅིག་རྩ་ཆེ་ནས་ད་དེ་མེད་པ་རྟོགས་པ་དེ་ཡག་པོ་ཅིག་ཧ་མ་གོ་ན་ཡག་པོ་མེད་པ་རྟོགས་ཐུབ་ཀྱི་མ་རེད་བ། དེ་རིགས་ཆེན་པོ་ནང་ཡོང་གི་རེད་བ། བཏགས་པའི་དངོས་ལ་མ་རེག་པས། དེ་ཡི་དངོས་མེད་འཛིན་མ་ཡིན། བཏགས་པའི་དངོས་པོ་ཟེར་དེ་བདེན་པར་གྲུབ་པ་ཟེར་དེ་རྟོག་པ་ཐ་དད་བདེན་པར་གྲུབ་པའི་རྒྱུ་མཚན་རང་ཡུལ་དེ་མ་ངེས་པ་ཡིན་ན་ཨ་ནི་དེ་མེད་པའི་ངེས་རེད་ད་ངེས་ཐུབ་ཀྱི་མ་རེད་གསུངས་ཡོད་པ་རེད། ལ། བྱས་ཙང་བདེན་གྲུབ་ལ་ཧ་མ་གོ་ན་བདེན་མེད་སྟོང་པ་ཉིད་ཟེར་ཧ་གོ་གི་མ་རེད། བདེན་འཛིན་ཟེར་དེ་ཧ་གོ་མ་རེད། བདག་འཛིན་ཟེར་དེ་ག་རེ་ག་རེ་ཡིན་པ་ཧ་གོ་མ་རེད། རེད་བ། འོ་དེ་ཧ་གོ་གི་མ་རེད། དེ་ཡིན་ཙང་ཨ་ནི་འཁོར་བ་གྲོལ་ཐབས་མི་འདུག་ཡིན་མི་སྟོང་ཉིད་ལ་ག་ལེ་ཁ་ན་ཡ་ད་རེད་བ་ད། ཨོ། དང་པོ་ནས་དུས་ཚོད་ཅིག་ཡག་པོ་ཞིག་ག་རེ་ཡིན་ན་དོན་དུ་རྩ་ཆེ། དུས་ཚོད་ངེས་པ་ཞིག་སེམས་བྱུང་རང་ཚོད་ཆེ། ཨ་མ་ཅིག་ལ་དངོས་གནས་ཅིག་ནི་བསགས་སྦྱང་དང་འབྲེལ་བ་ཡིན་ན་འབྲེལ་ནས་ག་རེ་བྱས་པ་ཡིན་ན་སྟོང་ཉིད་ཟེར་གྱི་རྟོགས་པ་ཞིག་ཡོང་དགོས་པ་ཟེར་བ། དེ་རྟོགས་ནས་རིམ་པ་བཞིན་དུ་ཨ་ནི་གོ་ནས་ཨ་ནི་འཁོར་བ་ལས་གྲོལ་རྒྱུ་རེད། སངས་རྒྱས་གོ་འཕང་ཐོབ་རྒྱུ་མ་གཏོགས་མི་འདུག་བ། དོན་དག་རིམ་པ་ཟེར་དེ་ཨ་སྟོང་པ་ཉིད་ཟེར་དེ་རེད་བ། རེད་བ་ད། ཀུན་རྫོབ་བདེན་པ་ཟེར་དེ་ཆོས་ཐམས་ཅད་རང་བཞིན་ད་ཡོད་མ་རེད། བདེན་པ་ད་ཡོད་མ་རེད། ཡོད་མ་ད་རང་བཞིན་མེད་ན་མི་འགྲུབ་པ་མ་རེད་བ། ལས་འབྲས་ཟེར་དེ་ཁས་ལེན་དགོས་རེད་བ། ང་ཚོ་ནང་པ་སངས་རྒྱས་པ་ཡིན་ཙང་ལས་དགེ་བ་བྱས་པ་ལས་འབྲས་བུ་བདེ་བ་མྱོང་གི་རེད་ད། ལས་མི་དགེ་བ་བྱས་པ་ལས་འབྲས་བུ་སྡུག་བསྔལ་ཡོང་གི་རེད་ད་ཟེར། ལས་ནི་རྣམ་གཞག་ཁས་ལེན་དགོས་རེད་བ། ལས་འབྲས་མེད་པར་ལྟ་བ་ཡིན་ན་ལོག་ལྟ་ཟེར་དགོས་རེད། རེད་བ། བྱས་ཙང་ཟེར་ལོག་ལྟ་ཟེར་དགོས་རེད། དེ་ངན་འགྲོ་ལུགས་མ་ཤེས་ཡོད་མ་རེད་བ། ཡང་རེད་ད། རང་བཞིན་གྲུབ་པ་བདེན་པར་གྲུབ་པ་ཡོད་མ་དེ་ཡིན་ན་ཡང་རེད་བ་ད། ལས་འབྲས་ཀྱི་རྣམ་གཞག་ཟེར་གྱི་ཁས་ལེན་དགོས་རེད་བ། ལས་འབྲས་ཀྱི་རྣམ་གཞག་ཟེར་རེད་བ་ད། སྤང་བྱ་དང་བླང་བྱ་ཟེར་སྤང་བླང་གི་རྣམ་གཞག་ཟེར་བ་ཞིག་ང་ཚོ་ཁས་ལེན་དགོས་རེད་བ། འོ་དེ་འདྲ་རེད་བ་ཞིག་ཆོས་ཐམས་ཅད་རང་བཞིན་གྱིས་མེད་པའམ་བདེན་པའི་དོན་དམ་པར་མེད་པ་དེ་དོན་དམ་བདེན་པའི་སྟོང་པ་ཉིད་ལ་བཞག་ད་དེ་མེད་པའི་ཐོག་ལ། རེད་ད། འོ་དེ་ག་འདྲ་གི་རྒྱུ་འབྲས་ཟེར་ཡ་ཅིག་རྟེན་འབྲེལ་ཟེར་ཡ་ཅིག་འཁོར་འདས་ཟེར་ཡ་ཅིག་སྤང་བྱ་དང་གཉེན་པོ་གི་རྣམ་གཞག་ཟེར་ཡ་ཅིག་འོ་དེ་ཡོད་རེད། ཚུལ་མ་ཀུན་རྫོབ་བདེན་པ་རེད། རེད་བ། ཀུན་རྫོབ་བདེན་པ་རེད། རྟེན་འབྲེལ་གྱི་ཀུན་རྫོབ་བདེན་པ་ཟེར་དེ་ཡིན་པ། དེ་ནས་ད་དེ་སང་དེ་འདྲ་གི་བདེན་པ་གཉིས་དེ་དེ་ཡག་པོ་ཅིག་ད་དུང་མོ་དེ་ང་ཚོ་གཞུང་ཆེན་པོ་དུས་ཚོད་ཅིག་ལ་ད་ལྟ་གཞུང་དུ་གསར་པ་རེད་བ། ང་འདི་མ་ལོ་ཉུང་བ་ན་སླེབས་པ་རེད་བ། རེད་བ། རྒྱ་གཞུང་དང་རང་གཞུང་ཁྲིད་ས་ལ་ཕར་ཕེབས་ནས་རེད་བ། དང་པོ་ནས་ཁོ་རྩོམ་པ་པོ་ཤེས་དགོས་རེད་བ། རེད་བ། དེང་སང་དོན་གཉེར་ཅན་ཤེས་མི་འདུག་ཡོད་པའི་དཔེ་ཆ་ལ། རེད་བ། ང་རང་མི་ཚང་རྩོམ་པ་རིག་ལས་བསྡད་དེ། ད་གང་ག་ཕལ་ཆེར་དེ་ཨེན་ཆི་འདྲ་པོ་ཅིག་ད་སྐད་ཡིག་འདྲ་པོ་ཅིག་ལ་རེད་བ། དོན་གཉེར་འདྲ་པོ་ཤུགས་ཆེ་ད། དཔེ་ཆ་དེ་འཛིན་གྲྭ་ལ་མ་ཡོང་ན་འབྲི་རྟོག་ཚང་གི་ཡོད་མ་རེད་བ། ད་འབྲི་རྟོག་ཚང་འདྲ་པོ་ཆེ་ཞིག་རེད། དེ་རིགས་མ་བྱུང་ན་བཞུགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཞིག་དེ་སྦྱང་ན་དཔེ་ཆ་དོན་གཉེར་ཙམ་ཞིག་རེད། དཔེ་ཆ་མཁྲེགས་པོ་རེ་ཟུང་ཕར་ཡོད་སོང་བ། ད་མཁྲེགས་པོ་དེ་ལ་འབད་རྩོལ་བྱེད་དགོས་ར། འབད་རྩོལ་བྱེད་ཀྱི་ཅིག་རིམ་པས་རིམ་པས་ཁོ་ང་ཚོ་ལོ་རྟག་པར་མ་རེད་རུང་ཅིག་འགྱུར་བ་ཅིག་ཡོང་གི་རེད་བ། ཁོ་ཅིག་ཤེས་ཡོང་གི་རེད་བ། དང་པོ་ནས་ང་རང་ཚོ་ག་ག་ཡང་ཤེས་པ་མེད་བ། རེད་བ། ག་ག་ཤེས་པ་མ་རེད། དེ་ནས་འདི་ག་རེད་ད། འདི་ག་རེད་ད་ལས་ནས། རེད་ད། ཨ་ནི་དང་པོ་ཡི་གེ་རེ་རེ་ནས་ར་སྤྲོད་དང་། ཨ་ནི་དེ་ནས་ཚོགས་ཆུང་མར་བརྗེས་ནས་ཀློག་བཅུག་ཨ་ནི་ཐ་མ་ཡི་གེ་ཐོག་མཐའ་མ་ནས་ཀློག་ཐུབ་ཀྱི་མིན་པ། དེ་ནང་བཞིན་ཅིག་དང་པོ་ནས་ཁོ་འབད་རྩོལ་བྱེད་དགོས་ར། འབད་རྩོལ་བྱས་ནས་བྱེད་དགོས་རེད་མ་གཏོགས་མཁྲེགས་པོ་ཟེར་བའི་ཡུལ་ཡོད་ན་རྟག་པར་རེ་མཁྲེགས་མཁྲེགས་པ་བསྡད་ཀྱི་རེད་ནི་དེ་སྐྲག་རེད་པ། ཡི་གེ་འདྲ་པོ་ཅིག་ལས་ཡིན་ན་མཁྲེགས་པོ་རེད་དེ་ཤེས་ས་མི་འདུག་ཟེར་བཞག་སོང་ན་མི་གཅིག་དེ་ལ་ཡི་གེ་ཤེས་ཡོད་མ་རེད་ད། དེ་ཡིན་ན་དཔེ་ཆ་ལ་དུང་བསྟན་ཞིག་རང་ཚོ་ནང་པ་སངས་རྒྱས་པ་ཡིན་ས་རེད་ད། དཔེ་ཆ་དེ་མ་བལྟས་ན། ད་ལྟ་ལོ་ཆུང་ཆུང་ཡིན་ཚེ་གང་ལ་ཅིག་དྲན་གི་མ་རེད་འོ་ད། ཐུག་ནས་ལོ་ཡར་ཆེན་པོ་བྱུང་ན་འོ་ད་ལོ་ཡར་བཞེས་སོང་ཆོས་ཅིག་སྒྲུབ་དགོས་རེད། ཤི་ཉིན་མོ་དེ་ལ་ཆོས་མ་གཏོགས་མི་ཕན་པ་རེད་བ། ཆོས་མི་འདྲ་ཕན་ཡ་མི་འདུག་ནོར་ལོངས་སྤྱོད་གཟུགས་ཕན་ལོངས་སྤྱོད་ཁོ་ཡོད་གི་ཕན་ཡ་མི་འདུག་རེད་བ། རང་ཤི་དགོས་འདུག་རེད་བ། དེ་ཉིན་མོ་དེ་ཆོས་ཡོད་ན་ཆོས་ཕན་དགོས་རེད་མ་གཏོགས་སུ་གིས་མི་ཕན་ད། ད་ཆོས་སྒྲུབ་སྟངས་ལྟ་བུ་དེ་དཔེ་ཆ་ཤེས་ན་ཆོས་སྒྲུབ་སྟངས་ལྟ་བུ་དེ་ཤེས་ཀྱི་རེད་བ། རེད་བ། ཆོས་སྒྲུབ་ལུགས་སྒྲུབ་སྟངས་ཅིག་ཤེས་ཀྱི་རེད་བ། དཔེ་ཆ་མ་ཤེས་ན་ཆོས་སྒྲུབ་ལུགས་སྒྲུབ་སྟངས་མི་ཤེས་པ་རེད། སྡིག་པ་སྣ་ཞིག་ཅིག་དེ་བྱས་པ་ཡིན་ན་དེ་སྤང་མི་ཤེས། རེད་བ། སྡིག་པ་དེ་བཤགས་མི་ཤེས། བཤགས་སྡོམ་བྱེད་མི་ཤེས། རེད་བ་ད། ཨ་ནི་དགེ་བ་སྣ་ཞིག་བྱས་པ་ཡིན་ན་ཀུན་སློང་ག་རེ། དང་པོ་ཀུན་སློང་ག་རེ་འཁུར་དགོས་རེད། དཔེ་དེ་བསམ་བློ་ག་རེ་གཏོང་དགོས་རེད། ཐ་མ་རེད་བ་ག་རེ་བསམ་བློ་ག་རེ་གཏོང་དགོས་རེད། ཐོག་མཐའ་བར་གསུམ་ག་རེ་བསམ་བློ་གཏོང་དགོས་རེད་ཅེས་བྱས་མི་ཤེས་རོ། དེ་ལྟར་བདེན་པ་བཞི་ན་ཞོག་དེ་ཨ་ནི་ཡག་པོ་ཤེས་དགོས་རེད། བདེན་པ་བཞི་ཟེར་བ་རེད་བ། དེ་ནས་ད་དེ་ཤེས་ཡག་པོ་ཤེས་སོང་ན་ཉམས་སུ་བླང་བྱ་དེ་ང་ཚོ་དེ་ལྷག་པའི་ལྷ་གསུམ་གཞི་བཞག་བྱས། ལམ་ཐབས་ཤེས་གཉིས་ཟེར་དེ་རེད་ལ། ཐབས། ལམ་ཐབས་ཤེས་གཉིས་ཐབས་ཟེར་བ་དེ་ད་ངེས་འབྱུང་དང་ངེས་འབྱུང་གི་བསམ་པ་དང་བྱང་ཆུབ་སེམས་ལྟ་བུ་དང་སྙིང་རྗེ་ཆེན་པོ་དེ་འདྲ་ཟེར་དགོས་པ་རེད། རེད་ལ། ཕར་ཕྱིན་དྲུག་གི་ནང་ལ་དུམ་བུ་ལྔ་དེ་ཐེ་ཡོད་པ་རེད། ད་ཞི་ལྷག་ཟེར་དེ་ད་ལྟ་སྟོང་ཉིད་ལྟ་བ་ཟེར་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེར་ཚུད་ལྟ་བ་ཟེར་བ། སྟོང་ཉིད་རྟོགས་པའི་ཤེས་རབ་དེར་ཚུད་པ་རེད། ད་དེ་བཞིན་ཡིན་པ་དེ་ཡང་མ་འཁྲུལ་བའི་ཉམས་སུ་བླང་བ་ཡིན་ན། འོ་དེ་ནས་ད་གིན་ཟེར་དེ་སྟ་རེའི་ཁ་ལྟ་བུ་དེ་སྟོང་པ་རྟོགས་པའི་ཤེས་རབ་བྱེད། དེའི་སྟ་རེའི་ཡུ་བ་བརྟན་པོ་ཡོད་ས་ལྟ་བུ་དེ་ཐབས་དེ་བྱེད། ད་དེ་ནི་བརྟན་པོ་ཡོང་བ་ཡིན་ན་ཨ་ནི་ཁོ་ལ་སྟོང་པ་རྟོགས་པའི་ཤེས་རབ་ལ་བརྟེན་ནས་དེ་ཉམས་སུ་བླང་བ་ཡིན་ན་ཨ་ནི་ད་ལྟ་དེ་བདག་འཛིན་ཟེར་དེ་རེད་བ། ད་གང་ཟག་དང་ཆོས་འཛིན་ཟེར་དེ་སྤོང་ཐུབ་ཡོད་རེད་བ། བདག་གཉིས་ནས་སྤོང་མི་ཐུབ་ན་ཨ་ནི་འཁོར་བ་ལས་གྲོལ་བ་རེད་བ། ད་ཉོན་སྒྲིབ་སྤོང་ཚེ་འཁོར་བ་གྲོལ་བ་རེད་བ། རེད་བ། ཨ་ནི་དེ་ཀུན་ལ་ཤེས་སྒྲིབ་ཟེར་དེ་སྤོང་མི་ཐུབ་ན་ཨ་ནི་འཁོར་བ་ལས་གྲོལ་བ་ཙམ་དུ་མ་ཟད་ཨ་ནི་དོན་ཆེན་པོའི་གོ་འཕང་སངས་རྒྱས་གོ་འཕང་ཟེར་དེ་ཐོབ་ཡོང་གི་རེད་བ། རེད་བ། དེ་འདྲ་རེད་བ། ད་ཚོད་ལྟ་ག་རེ་ཡིན་ན་ཧ་གོ་མ་སོང་ད། ཚོད་ལྟ་ག་རེ་ཡིན། ད་མ་གསུང་གི་མ་མ་གསུང་མ་འདུག་འདྲ། འདི་དྲི་བ་དྲིས་ན་དེ་རིགས་ཡག་པོ་ཡོད་རེད། དྲི་བ་དྲིས་ན་རེ་ཡོད་ན་ལས་བྱུང་བ་ད་ག་ཤེས་ཚོད་མི་འདུག་མང་དྲགས་རེད་བ། ད་དེ་འདྲ་ཞིག་འགྲིག་གི་མི་འདུག་སྤྱིར་བཏང་རེད་ད། དགེ་ལུགས་ཀྱི་གྲུབ་མཐའ་ཟེར་རེད་ག་རེ་ཟེར་ན་དཔལ་ལྡན་ཐལ་འགྱུར་གྱི་གྲུབ་མཐའ་དེ་ག་རང་རེད། དགེ་ལུགས་ཀྱི་ལྟ་བ་ཟེར་བ་དེ་དཔལ་ལྡན་ཐལ་འགྱུར་དཔལ་ལྡན་ཟླ་བས་བཞེད་པའི་ལྟ་བ་དེ་ག་རང་དེ་ལས་ལོགས་སུ་ཅིག་རིན་པོ་ཆེ་བཞེད་ཀྱི་མ་རེད། རིན་པོ་ཆེ་ཁོ་རང་གིས་བཞེད་ཡ་དེ་ཐལ་འགྱུར་གྱི་ལྟ་བ་དང་གྲུབ་མཐའ་དེ་བཞེད། ཕར་ལ་མི་ལ་བསྟན་ཡོང་ཆེད་གང་ལ་གདུལ་བྱ་ལ་བསྟན་ཡོང་ཆེད་གང་ལ་ཐལ་འགྱུར་གྱི་ལྟ་གྲུབ་ཡོང་གི་ལྟ་བ་དང་གྲུབ་མཐའ་དེ་ཕར་ལ་གཏོང་གི་ཡོད་རེད། དགེ་ལུགས་ཀྱི་བཞེད་གཞུང་ཐལ་འགྱུར་གྱི་ལྟ་གྲུབ་ཡོང་གི་དེ་རེད། མི་སོང་། དེ་འདྲ་རེད། བ། ད་མང་པོ་རེད། མང་པོ་བཤད་ཡ་མི་འདུག་དེ་འདྲ་བྱས་ན་ཞིག་ད་གོ་གི་མི་འདུག་གཞན་གྱི་ལྟ་བ་ནང་བཞིན་དེ་ཁྲག་ཁྲག་ནི་ཁག་པོ་ཞིག་འདུག་བ། ཨ་ནི་བཟང་པོ་སྐར་མ་3་མ་གཏོགས་མ་ན་དེ་ནི་དྲི་བ་དྲི་ཡ་ལས་ཡོད་པས། དོགས་པ་ཟ་སོང་ཟ་སོང་། རེད་བ། ངས་བཤད་དེ་འདི་འདྲ་སོང་སོང་ཡ་ག་རེ་ཟེར་གི་ཡོད་རེད། རེད་བ། དེའི་བསམ་པ་འདི་ལ་འགལ་བ་མི་འདུག་བས། འདི་འགལ་གི་མི་འདུག་བས། འདི་འདྲ་སོང་སོང་འདི་རྒྱུ་མཚན་ག་རེ་ཡོད་རེད། དེ་དྲི་ཡ་དྲི་ཡ་དེ་མི་འདུག་བས། ཨ་ལི་ས་ཁྲ་ན་ན་ནི་ངས་དེ་ག་ལ་དེ་ཟིན་ནོ་བི་ཇེ་དེ་ཤེས་ཤོག་ཅི་ཅི་མི་འདུག་ང་ཚོ་ནང་པ་སངས་རྒྱས་པ་ཡིན་ན་གལ་ཆེན་པོ་རེད་བ། ད་དམ་པ་ལ་འཇུག་པའི་སྒོ་སྤྱན་འདྲེན་ཟེར་དགོས་པ། ད་ཆ་གོ་དམ་པ་དེ་ཆོས་དམ་པ་བོ་རེད། ང་རང་ཚོ་ཆོས་དམ་པ་བོ་རེད། ད་དེའི་སྟེང་དུ་འགོག་བདེན་ལན་བདེན་ཟེར་དེ་ང་རང་ཚོ་ཤེས་ཡུལ་དེ་རེད། ད་དེའི་སྒྲུབ་པའི་འཕགས་པའི་ཡུལ་དེ་ང་ཆེ་སྒྲུབ་པའི་ཟླ་གྲོགས་ཟེར་དེ་ལ་ཨ་ནི་དཀོན་མཆོག་གསུམ་ཟེར་དེ་ལ། ད་དཀོན་མཆོག་གསུམ་ལ་ཤེས་སུ་འགྲོ་བའི་སྐྱབས་འགྲོ་དེ་དམ་པ་ལ་འཇུག་པའི་དམ་པ་ཡིན་གསུངས་པ། ང་ཚོ་ཕྱི་ནང་ཆེན་པོ་སྐྱབས་འགྲོ་གི་བཞག་དགོས་པ། དེ་ནང་བཞིན་ནི་དགེ་ལུགས་པའི་གི་ད་དེ་ཡིན་པ་བྱས། དེའི་སྒང་ལ་དགེ་ལུགས་པའི་གི་ལྕེ་སྟོང་པ་བོ་དེ་རྗེ་ཙོང་ཁ་པ་དེ་དགེ་ལུགས་པའི་ད་ལྕེ་སྟོང་པ་བོ་དེ་ཡ་བསྟན་པའི་བདག་པོ་ཚང་མ་ད་ལྕེ་སྟོང་པ་བོ་དེ་ཨ་ནི་རྗེ་ཙོང་ཁ་པ་དེ་བྱས། ད་ཁོང་གིས་བསྟན་པའི་གི་ད་ལྟ་དུས་ཡོད་རེད་བ། འདི་རེད་བ། འགོག་ལམ་20ཡོད་རེད་བ། དེ་ལྕེ་ངོས་དེ་བྱས་རེད་བ། ད་དེའི་སྒྲུབ་པའི་གི་ཨ་ནི་དགེ་འདུན་ཞིག་ཡོད་རེད་བ། འོ་དེ་ད་ལྕེ་སྒྲུབ་པའི་ཟླ་གྲོགས་སུ་ད་ཡིད་ཆེས་པའི་སྒོ་ནས་བཅོས་མིན་གྱི་སྐྱབས་འགྲོ་སྐྱབས་འགྲོ་བཅོས་མ་མ་ཡིན་པ་བརྗོད་ལ་ཤེས་པ་ཡིན་ན་ཨ་ནི་ག་ས་དགེ་ལུགས་ཀྱི་བསྟན་པ་ལ་ད་དེ་འདྲའི་ག་ས་རྟོགས་པའི་བསྟན་པ་ལ་ཞུགས་པ་རེད་ཟེར་ཡ་རེད། སྤྱིར་བཏང་ང་ཚོ་སྤྱིར་བཏང་ག་ཅི་བྱས་པ་ཡིན་ན་སྤྱིར་བཏང་གི་སྟོན་པ་བཅོམ་ལྡན་འདས་ཀྱིས་རེད་པ། ད་འོ་ལུང་གི་བསྟན་པ་ན་ཞིག་ཚུལ་ན་ཞིག་ལ་ཡང་རེད་པ། ད་ཡི་དག་པ་རྣམ་དག་ཡེ་ཤེས་ཀྱི་དག་པ་རྣམ་དག་གི་སྒོ་ནས་ཐོས་བསམ་གྱིས་ཞུགས་པ་ལ་ལུང་གི་བསྟན་པ་ལ་ཞུགས་པ་ཟེར་ཡོད་རེད། ང་ལ་རྟོགས་པའི་བསྟན་པ་ཞུགས་ཟེར་དུས་ཆ་དུ་ནི་དཀོན་མཆོག་གསུམ་ལ་ཤེས་འདུག་སྐྱབས་འགྲོ་ནི་བཅོས་མིན་གྱི་ལ་ཤེས་པ་ནི་རྟོགས་པའི་བསྟན་པ་ལ་ཞུགས་པ་ཟེར་ལ་གོ་ཡོད། དེ་ནང་བཞིན་གྱི་ལུགས་པའི་དག་རེད་བ། རྗེ་རིན་པོ་ཆེ་ཡིས་གསུངས་པའི་ལེགས་བཤད་ན་ཞིག་ལ་རེད་པ། ད་བསམ་པ་ནི་དག་པ་རྣམ་དག་གི་སྒོ་ནས་ཐོས་བསམ་གྱིས་ཞུགས་པ་ལ་དགེ་ལུགས་པའི་ལུང་གི་བསྟན་པ་ལ་ཞུགས་པ་ལ་གོ་བ་རེད། དེ་ལྟར་རྗེ་ཙོང་ཁ་པ་དེ་ཆོས་དམ་པ་བོ་དང་དེ་གསུངས་ནི་འགོག་ལམ་དེ་ཆོས་འོད་དང་། དེ་སྒྲུབ་པའི་བ་དེ་ནི་དགེ་འདུན་དེ་ཟླ་གྲོགས་སུ་ཡིད་ཆེས་པའི་སྒོ་ནས་ཨ་ནི་ང་ལ་བ་ད་རྗེས་སུ་འཇུག་པའི་གི་རྗེ་ཙོང་ཁ་པ་རྗེས་སུ་འཇུག་པའི་སྐྱབས་འགྲོ་ད་བཅོས་མིན་མ་ཡིན་པ་དེ་ཤེས་པ་ཡིན་ན་ཨ་ནི་དགེ་ལུགས་པའི་རྟོགས་པའི་བསྟན་པ་ལ་ཞུགས་པ་ཟེར། ད་དགེ་ལུགས་པའི་སྐྱབས་འགྲོ་ཞེས་པ་དེ་ཐུན་མོང་མ་ཡིན་པ་ག་རེ་འདུག་སྔོན་མེད་ཟབ་པའི་གཏེར་གྱི་ཞལ་འདྲིས་སུ། ཕྱི་མ་ཆེན་པོའི་དབང་པོ་འཇམ་པའི་དབྱངས། བདག་དབང་མ་ལུས་ལོངས་སུ་སངས་མེད་དང་། གལ་ཆེ་གུས་པའི་སྲིད་ཀྱང་ཙོང་ཁ་པ། འོད་ཟེར་དྲག་པོའི་ཞབས་ལ་གསོལ་བ་འདེབས། ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་རེད། མི་ཐུན་མོང་གཏོང་ན་དགེ་ལུགས་རེད་འདུག་ར། མ་རེད། དེ་རེད་བ། ཨ་མ་ལ་ཆོས་སངས་རྒྱས་ཆོས་ཆོས་ཆོས་ང་ཚོ་ནང་པ་ཐུན་མོང་བ་བྱས། ད་དགེ་ལུགས་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་ད་མི་ཚེ་མ་མི་ཚེ་མ་འགྲོ་བའི་ཚུལ་ར། འགྲོ་བ། ད་ཅི་ཙམ་ཙམ་ཟེར་ལ། ཡ་ཡ་བ་རེད་ད་དེ།